ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ད་ལྟ་ང་ཚོས་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་འཛུགས་རྒྱུ་ཡིན། ཐེངས་འདིའི་ལས་རིམ་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་རྒྱ་གར་ལྷོ་ཕྱོགས་ཀྱི་ས་ལོ་སྒར་རུ་དབུ་མའི་ལམ་དང་ཆབ་སྲིད་ཀྱི་འགན་དབང་རྩིས་སྤྲོད་གནང་བའི་ཐད་ནས་མང་ཚོགས་ལ་གལ་ཆེ་བའི་བཀའ་སློབ་ཅིག་སྩལ་བ་དང་བསྟུན། དབུ་མའི་ལམ་གྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ནང་དུ་དབུ་མའི་ལམ་གྱི་མི་མང་ལས་འགུལ་ཁང་གི་འགན་འཛིན་སྤྲུལ་སྐུ་འཇམ་དབྱངས་ཡོན་ཏན་ལགས་གདན་འདྲེན་ཞུས་ཡོད། བགྲོ་གླེང་འགོ་མ་ཚུགས་པའི་གོང་དེར་ཐེངས་འདིའི་ཀུན་གླེང་གསར་འགྱུར་ལ་གཟིགས་པར་ཞུ། མཚན་བདེ་ལེགས། གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འདིའི་ནང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཟའ་འཁོར་འདིའི་ནང་ཨི་ཊ་ལི་རང་སྐྱོང་ཁུལ་ལྷོ་ཏི་རོལ་དུ་ཆིབས་བསྒྱུར་གནང་བ་དང་། རྨ་ཆུའི་བོད་རིགས་གཞོན་སྐྱེས་ཚོས་འཚོ་བའི་ཐོབ་ཐང་རྩོད་བཞིན་པ་དང་། རྒྱ་ནག་གཞུང་གིས་སྐྱེ་རྒུ་མདོར་ཁྱིམ་གཞིས་ཀྱི་ཐོབ་ཐང་རྩོད་མཁན་བོད་མི་ཁག་ཅིག་འཛིན་བཟུང་བྱས་པའི་སྐོར་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཡུ་རོབ་ཏུ་ཕེབས་ཡོད་པ་དང་། དེ་བཞིན་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་སྙན་སེང་ཞུ་གི་ཡིན། གསར་འགྱུར་མུ་མཐུད་གསན་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཟའ་འཁོར་འདིའི་ནང་ཨི་ཊ་ལིར་ཆིབས་བསྒྱུར་གནང་ཡོད་པ་དང་། བོད་རྒྱའི་དཀའ་རྙོག་སེལ་བར་དཔེ་མཚོན་ལེགས་པོ་ཅིག་ལ་གཟིགས་པ་གང་ཉིད་ཀྱིས་གསུངས་པའི་ཨི་ཊ་ལི་རང་སྐྱོང་མངའ་ཁུལ་ལྷོ་ཏི་རོལ་གྱིས་༸གོང་ས་མཆོག་ལ་ད་རེས་རང་སྐྱོང་ས་ཁུལ་དེའི་གྲངས་ཉུང་མི་རིགས་ཀྱི་གཟེངས་རྟགས་ཕུལ་འདུག། ཕྱི་ཟླ་4་པའི་ཚེས་9་རེས་གཟའ་མིག་དམར་གྱི་ཉིན་གུང་རྒྱབ་ཏུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨི་ཊ་ལིའི་རང་སྐྱོང་ས་ཁུལ་ལྔ་ཡི་ནང་གི་བྱང་རྒྱུད་ཀྱི་ཊེན་ཐི་ནོ་ཨལ་ཏོ་ཨ་ཌི་ཇི་ཞེས་པའི་རང་སྐྱོང་མངའ་ཁུལ་གྱི་སྲིད་གཞུང་ཁག་གི་ཇི་ལྟར་གདན་ཞུས་ལྟར། ཞིང་ཆེན་གཉིས་ཀྱི་ནང་ནས་ལྷོ་ཏི་རོལ་གྱི་རྒྱལ་ས་བོལ་ཛ་ནོར་ཆིབས་བསྒྱུར་གནང་བ་དང་། རང་སྐྱོང་ཞིང་ཆེན་དེའི་སྲིད་འཛིན་ལུའིས་ཌོན་ཝལ་ཏེར་དང་སྐུ་འཁོར་ཁག་ཅིག་གནམ་ཐང་དུ་ཕེབས་བསུར་བཅར་ཞིང་། ས་ཁུལ་དུ་ཡོད་པའི་བོད་མི་རྣམས་མགྲོན་ཁང་དུ་ཕེབས་བསུར་བཅར་འདུག། ཕྱི་ཟླ་4་པའི་ཚེས་10་ཉིན་ལྷོ་ཏི་རོལ་གྱི་གཞུང་སྲིད་ཚང་འཛོམས་ཀྱི་མཛད་སྒོའི་ངང་། སྲིད་འཛིན་སྐུ་ཞབས་ཌོན་ཝལ་ཏེར་གྱིས་༸གོང་ས་མཆོག་ནི་རྒྱལ་སྤྱིའི་ནང་དུ་འཚེ་བ་མེད་པའི་ཞི་བའི་ལམ་དང་གྲངས་ཉུང་མི་སྡེར་རྒྱབ་སྐྱོར་གྱི་སྐུ་ཚབ་ཆེན་པོ་གཅིག་ལ་གྱུར་པ་སོགས་ཀྱི་བསྟོད་པ་རྒྱ་ཆེ་ཕུལ་ཏེ། ལྷོ་ཏི་རོལ་གྱི་གྲངས་ཉུང་མི་རིགས་ཀྱི་གཟེངས་རྟགས་༸གོང་ས་མཆོག་ལ་ཕུལ་འདུག། ༸གོང་ས་མཆོག་གི་གཟེངས་རྟགས་དེ་ནི་གཙོ་བོ་རང་དབང་གི་དོན་དུ་དཀའ་སྡུག་མྱོང་བཞིན་པའི་གཞིས་བཞུགས་བོད་མི་ཚོར་ཐོབ་པ་ངོས་འཛིན་གནང་རྒྱུ་གསུངས་ཤིང་བཞེས་གནང་འདུག། བཀའ་སློབ་ཟབ་པོའི་ཁྲོད་དུ་ལྷོ་ཏི་རོལ་གྱི་རང་སྐྱོང་ཐབས་ལམ་དེའི་འོག་ལོ་ངོ་30་འི་ཡུན་ནང་སྔར་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་སྲིད་དབང་འཇུ་མཁན་གྱིས་རྡོག་རོལ་བཏང་པ་དང་། སྐད་ཡིག་རྩ་མེད་བཏང་པའི་དཀའ་ཉེན་དང་རྒྱལ་ཁམས་ནང་གི་དཔལ་འབྱོར་སྐྱོ་ཤོས་ཡིན་པ་དེ། དེང་དཔལ་འབྱོར་མངའ་ཐང་དང་མི་མང་གི་བདེ་སྐྱིད་འཚོ་བ་ལེགས་ཤོས་ལ་འགྱུར་བ་ནི། རང་དབང་སྲིད་བྱུས་ཀྱི་འབྲས་བུར་གཟིགས་ཏེ་ཐུགས་བློ་སྐྱེད་རྒྱ་ཆེ་བྱུང་བ་གསུངས་ཤིང་། ད་ཆ་ཆབ་སྲིད་བུད་མེད་ལྡན་པའི་དབུ་ཁྲིད་ལ་རྩིས་སྤྲོད་ཀྱིས། གང་ཉིད་ཀྱིས་བོད་མིའི་རིག་གཞུང་གི་རིན་ཐང་མ་ཟད་སྐྱེ་འགྲོ་ཀུན་གྱི་རྩ་ཆེའི་རིན་ཐང་བྱམས་པ་དང་སྙིང་རྗེ་སྤེལ་བར་ཞུགས་ཡོད་པ་སོགས་བཀའ་གནང་འདུག། གསར་འགོད་པའི་བཀའ་འདྲི་རྒྱ་ཆེའི་ཁྲོད་གཅིག་ལ་བོད་མིའི་རང་ལུས་མེར་སྲེག་གི་སྐོར་བཀའ་འདྲིར་དང་ལེན་སྐབས། གཞིས་བཞུགས་བོད་ནང་གི་བོད་མི་རྣམས་ནི་གང་ཉིད་ཀྱི་དབུ་ཁྲིད་ལ་ངོས་འཛིན་གནང་གི་ཡོད་པ་དང་། ཁོང་རྣམ་པས་རྩ་ཆེའི་རང་ལུས་མེར་སྲེག་བཏང་པ་དེ་ནང་མིའི་དཀའ་ངལ་དང་རབ་གསལ་སོགས་ཀྱིས་བྱུང་གི་མེད་པ་དང་། བོད་ནང་དུ་དཀའ་ངལ་བརྒྱ་ཆ་1་གི་ནང་དུ་ཨ་ཆད་འུ་ཐུག་གི་གནས་སྟངས་ནང་བྱུང་གི་ཡོད་པ་བཀའ་གནང་ཡོད་འདུག། ཉིན་རྒྱབ་ཏུ་བོལ་ཛ་ནོར་ཡོད་པའི་ཡུ་རོབ་ཞིབ་འཇུག་བསྟི་གནས་སུ་ཆོས་ལུགས་གྲུབ་མཐའ་རིང་ལུགས་དབྱེ་མེད་ཀྱི་བསླབ་བྱའི་ཐོག་གང་ཉིད་ཀྱིས་མཛད་པའི་དབྱིན་སྐད་དུ་Beyond Religion་ཞེས་པའི་ཕྱག་དེབ་དང་འབྲེལ་བའི་མང་ཚོགས་ལ་བླང་དོར་བཀའ་སློབ་གནང་འདུག། ཕྱི་ཚེས་12་ཉིན་རང་སྐྱོང་ས་ཁུལ་དེའི་རང་སྐྱོང་ཞིང་ཆེན་གཞན་ཏེ་ཏན་ཏི་ནོ་ནང་དུ་ཡོད་པའི་རང་སྐྱོང་མངའ་ཁུལ་ཡོངས་ཀྱི་རྒྱལ་ས་ཏན་ཏོར་ཆིབས་བསྒྱུར་མཛད་སྐབས་རང་སྐྱོང་གི་གྲོས་ཚོགས་སུ་གསུང་བཤད་དང་། རང་སྐྱོང་གི་སྲིད་གཞུང་ཕོ་བྲང་དུ་གསོལ་ཚིགས་ཕུལ་ཞིང་གུས་བརྩི་རྒྱ་ཆེ་ཞུས་འདུག་པ་དང་། དེ་ཉིན་གོང་ས་མཆོག་གིས་རང་སྐྱོང་གི་རྒྱལ་ས་དེར་དཀའ་རྙོག་ཅན་གྱི་འཇིག་རྟེན་ནང་དུ་བདེ་སྐྱིད་ཞེས་པའི་བརྗོད་གཞིའི་ཐོག་མང་ཚོགས་ལ་བཀའ་སློབ་གནང་སྐབས། ཚོགས་ཁང་མི་མང་རྒན་གཞོན་ཕོ་མོ་སྣ་ཚོགས་3500་སྐོར་གྱིས་བཀང་ཞིང་། ཆིབས་ཞབས་ལ་ཡོད་པའི་བོད་གཞུང་གི་སུད་སི་དོན་གཅོད་ཚེ་བརྟན་བསམ་གྲུབ་ལགས་སུ་འདི་ག་ནས་བཀའ་འདྲིའི་སྐབས་སུ་གསུངས་གསལ་ལ། གོང་ས་མཆོག་མཇལ་བར་མི་མང་འཚང་ཁ་ཆེ་བ་དང་། མང་པོས་མཆི་མ་བཏང་ཞིང་། ཨིན་སྐད་དང་ཨི་ཊ་ལི་སྐད་གཉིས་ཀ་ནང་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་ཞེས་གསོལ་བ་བཏབ་མཁན་མང་བས་ངོ་མཚར་ཆེ་སྐད་འདུག་ཞེས་གསུངས་གནང་གི་འདུག། གོང་ས་མཆོག་ད་རང་སུད་སི་དུ་ཆིབས་བསྒྱུར་བདེ་བར་འཁོད་གནང་འདུག། རྒྱ་ནག་དམར་ཤོག་ཚོགས་པས་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་ཞེས་དབྱེ་མཚམས་བཅད་པའི་བོད་ཀྱི་མདོ་སྨད་རྨ་ཆུའི་བོད་མིའི་ན་གཞོན་ཚོས་སློབ་གྲྭ་མཐར་སྐྱེལ་ཀྱང་ས་གནས་འགོ་ཁྲིད་ཀྱི་དབང་ཆ་ལོག་སྤྱོད་སོགས་ཀྱི་འགལ་འཛོལ་རིམ་པ་ལ་བརྟེན་ནས། རྨ་ཆུའི་བོད་རིགས་གཞོན་ནུ་ཚོའི་འཚོ་ལས་ཀྱི་མདུན་ལམ་ལ་དཀའ་ངལ་ཅི་ཆེ་འཕྲད་པ། གཟའ་འཁོར་འདིའི་ནང་ཆབ་སྲིད་དང་འབྲེལ་བ་གང་ཡང་མེད་པ་གསལ་པོར་བརྗོད་དེ་ཡོངས་གྲགས་བྱས་འདུག། རྨ་ཆུར་ཡོད་པའི་རྒྱ་ནག་གི་རྫོང་སྲིད་གཞུང་ལས་ཁུངས་ཀྱི་མདུན་དུ་གཟའ་འཁོར་འདིའི་རེས་གཟའ་ཕུར་བུ་ཕྱི་ཟླ་4་པའི་ཚེས་10་ཉིན་རྨ་ཆུའི་སློབ་སྟོན་པ་བོད་རིགས་གཞོན་ནུ་ཕོ་མོ་ཁག་ཅིག་གིས་བོད་ཡིག་སྟེང་དུ་བྱས་རྒྱ་ཡིག་འོག་ཏུ་བྱས་པའི་དར་བྱང་ཐོག་ཕྱི་ནས་ཡོང་བའི་སློབ་མར་སྔོན་འགོག་ས་གནས་སློབ་མར་ལས་བགོས་བྱ་དགོས་ཞེས་པའི་དགོས་འདུན་གསལ་པོར་བྲིས་པ། བོད་རིགས་གཞོན་སྐྱེས་དེ་ཚོའི་འདུ་ཚོགས་ཀྱི་མདུན་དུ་འཕྱར་ནས། རྫོང་སྲིད་གཞུང་གི་འགོ་ཁྲིད་གོང་རིམ་གྱི་འགལ་འཛོལ་ལ་ངོ་རྒོལ་དང་གནས་སྟངས་ལ་བསྒྱུར་བཅོས་ཡོང་བའི་དགོས་འདུན་བཏོན་འདུག། གནས་ཚུལ་ཞིབ་ཅིང་ཕྲ་བ་དྲི་རྩད་བྱེད་མ་ཐུབ་ཀྱང་། 4 པའི་10འི་ཚེས་གྲངས་བཀོད་པའི་སྦྱར་ཡིག་ཅིག་བཀྲམ་པའི་ནང་དུ་གོ་རྟོགས་གསལ་པོར་བཟོས་པར། རྨ་ཆུའི་དབང་འཛིན་པ་ཚོར་སྙན་ཞུ་ཡང་ནས་ཡང་དུ་བརྒྱབ་ཀྱང་དོ་སྣང་ཐག་གཅོད་མེད་པའི་དཀའ་ངལ་ཡོད་པ་དང་། དཔོན་རིགས་ཚོས་དབང་ཆ་སྒེར་གཅོད་བྱས་ཏེ། ས་གནས་གཞོན་སྐྱེས་ཚོར་ཐོབ་པའི་ལས་ཀའི་ས་མིག་ཕྱི་ལོགས་ནས་སླེབས་པའི་སློབ་ཕྲུག་ལ་སྤྲད་པ་དང་། རྨ་ཆུའི་ས་གནས་གཞོན་སྐྱེས་ཚོའི་ཆེད་ལས་དང་འཚམ་པའི་འཚོ་ལས་གཏན་འཇགས་རིགས་བཀོད་སྒྲིག་མ་བྱས་པ་དང་། ས་གནས་ཀྱི་སློབ་ཐོན་པར་གོ་སྐབས་སྤྲོད་རྒྱུའི་ས་མིག་གི་བསྡུར་ཚད་མང་དུ་མ་བཏང་བ་དང་། ད་དུང་ལས་ཀའི་ས་མིག་གི་ཡིག་རྒྱུགས་དེ་ཚོ་བོད་མིའི་སློབ་ཕྲུག་རྣམས་ལ་དམིགས་པའི་བོད་ཡིག་རྐྱང་རྐྱང་མེད་པའི་སྲིད་བྱུས་ལག་བསྟར་གྱིས། རྨ་ཆུའི་བོད་རིགས་གཞོན་སྐྱེས་ཚོར་རང་ཡུལ་དུ་གནས་ཏེ་དར་ཞིང་རྒྱས་པའི་རྨང་གཞི་མེད་པའི་དཀའ་ངལ་ཐེར་འདོན་བྱས་འདུག། རྨ་ཆུའི་བོད་རིགས་གཞོན་སྐྱེས་ཚོས་རང་གི་ཐོབ་ཐང་རྩོད་ལེན་དེ། རྒྱལ་ཁབ་ཀྱི་སློབ་གསོ་ཁོ་ན་ལ་བརྟེན་ནས་བརྩམས་པ་མ་གཏོགས། ཆབ་སྲིད་དང་གཞན་གང་ལ་ཡང་འབྲེལ་བ་མེད་ཅེས་གསལ་པོར་གསལ་བཤད་ཀྱིས་ཐོབ་ཐང་རྩོད་འདུག། རྨ་ཆུ་ནི་ཀན་སུའུ་ཞིང་ཆེན་ཟེར་བའི་འོག་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་ཞེས་ཀྱི་རྫོང་བདུན་པོའི་གྲས་ཀྱི་གཅིག་ལ་རྒྱ་ནག་དམར་ཤོག་ཚོགས་པས་དབྱེ་བའི་བོད་མིའི་ས་ཁུལ་གཅིག་ཡིན་པ་དང་། རྨ་ཆུ་དང་ལྷན་དུ་བོད་ཀྱི་མདོ་སྨད་པའི་ས་ཁུལ་བླ་བྲང་དང་། ཀླུ་ཆུ། གཙོས། ཅོ་ནེ། ཐེའུ། འབྲུག་ཆུ་སོགས་བཅུག་པའི་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་ཞེས་རྒྱ་ཆེར་བོད་མིའི་ས་ཁུལ་ཡིན་པ་དེར། དེང་སྐབས་མི་འབོར་གྱི་གྲངས་ཚད་རྒྱ་ནག་གཞུང་གིས་64000་ལྷག་ཙམ་ཡོད་པ་གྲངས་ཐོ་བཏོན་པ་ནས། བརྒྱ་ཆ་50་ཧན་རྒྱ་རིགས་དང་ཧུའེ་རྒྱ་རིགས་ཆགས་ཀྱི་ཡོད་འདུག། ཡང་སྐྱེ་རྒུ་མདོར་གཟའ་འཁོར་འདིའི་ཕྱི་ཟླ་4པའི་ཚེས་9་རེས་གཟའ་མིག་དམར་ཉིན་རྒྱ་ནག་གི་དབང་འཛིན་པས་བོད་མི་21་ཙམ་ཅིག་འཛིན་བཟུང་བྱས་པའི་གནས་ཚུལ་ཐོན་བཞིན་པ་རེད། དེ་ཡང་སྐྱེ་རྒུ་མདོ་རུ་2010་ལོར་ས་ཡོམ་གྱི་གནོད་འཚེ་རྒྱ་ཆེ་བྱུང་བའི་རྗེས་སུ་མི་མང་གིས་རང་གི་འཚོ་བ་དང་སྡོད་ཁང་སླར་གསོ་བྱས་པའི་ཐད། རང་གི་མི་ཚང་གི་ལོ་རྒྱུས་དང་འབྲེལ་བའི་ཕ་གཞིས་ཁྱིམ་ཚང་དེ་ཚོ་མི་མང་སོ་སོའི་འདོད་པ་བཞིན་སླར་གསོ་བྱས་མ་བཅུག་པ་དང་། ཕ་མེས་ནས་ལོ་རྒྱུས་ཡོད་པའི་ས་ཆ་དེ་ཚོ་བཙན་འཕྲོག་བྱས་པ་དང་། ལོ་རྒྱུས་ཀྱི་བག་ཆགས་བཞག་མཁན་མཁར་རྙིང་བཤིག་པ་སོགས་ཀྱིས་ལུང་པའི་མི་མང་གི་ཐོབ་ཐང་ལ་རྡོག་རོལ་རྒྱ་ཆེ་བྱུང་ཞིང་། བོད་མི་ཚོས་རང་གི་ཐོབ་ཐང་རྩོད་ལེན་གྱི་ངོ་རྒོལ་བྱས་སྐབས། རྒྱ་ནག་གཞུང་གིས་བཏང་པའི་དམག་མི་དང་འཁྲུག་འཛིང་སོགས་ཤོར་ཀྱང་། རྒྱ་ནག་གཞུང་གིས་ད་དུང་ཡུལ་མིའི་ལོ་རྒྱུས་ཡོད་པའི་སྐྱེ་རྒུ་མདོར་ཁྱིམ་གཞིས་200་སྐོར་གཏོར་རྒྱུའི་གསལ་བསྒྲགས་སོགས་ཀྱིས་སྲིད་བྱུས་ལ་བསྒྱུར་བཅོས་ཀྱི་རྣམ་འགྱུར་སྟོན་མེད་པ་རེད་འདུག། ཡང་གཟའ་འཁོར་འདིའི་ནང་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱང་ཡུ་རོབ་ཏུ་ཆིབས་བསྒྱུར་གནང་རིང་རེས་གཟའ་ལྷག་པའི་ཉིན་བོད་མི་5000་ཙམ་ཡོད་པའི་སུད་སི་ཏུ་ཕེབས་འབྱོར་སྐབས། དབུས་བོད་མིའི་སྒྲིག་འཛུགས་རང་གཞུང་ལ་འཛིན་མཁན་བོད་མི་ཚོས་དགའ་ཚོར་རྒྱ་ཆེའི་ངང་ཕེབས་བསུ་གཟབ་རྒྱས་ཞུས་འདུག། ཕྱི་ཟླ་4པའི་ཚེས་10་རེས་གཟའ་ལྷག་པའི་ཉིན། སྲིད་སྐྱོང་བློ་བཟང་སེང་གེ་ལགས་འཇར་མ་ནི་ནས་སུད་སི་གི་གྲོང་ཁྱེར་ཛུ་རིག་གི་གནམ་ཐང་དུ་ཕེབས་འབྱོར་གནང་སྐབས། ཡུ་རོབ་དམིགས་བསལ་སྐུ་ཚབ་སྐལ་བཟང་རྒྱལ་མཚན་ལགས་དང་། ཡུ་རོབ་བོད་མི་མང་གི་སྤྱི་འཐུས་སྐུ་ཞབས་དབང་ཆེན་ལགས། བོད་གཞུང་གི་སུད་སི་དོན་གཅོད་ཁང་གི་སྐུ་ཚབ་གཙོས་གསུང་ཆོས་གདན་ཞུ་ཕུལ་མཁན་ཁོངས་ཀྱི་ཆོས་འཁོར་དགོན་གྱི་རིག་འཛིན་ནམ་མཁའ་རྒྱ་མཚོ་རིན་པོ་ཆེ་དང་། ཡུ་རོབ་ཏུ་ཡོད་པའི་སྤྱི་ཟུར་རྣམ་པ་དང་། སུད་སི་དང་ལེག་ཊེན་ཊན་བོད་པའི་ཚོགས་པའི་ཚོགས་གཙོ་དང་རྒྱུན་ལས། དེ་བཞིན་ཡུ་རོབ་གཞོན་ནུ་དང་བུད་མེད་ཚོགས་པ་སོགས་ཀྱི་ལས་སྣེ་རྣམ་པ་དང་། མི་མང་300་སྐོར་ཞིག་གིས་གནམ་ཐང་དུ་བཅར་ནས་དགའ་སྤོབས་རྒྱ་ཆེའི་ངང་གྲོ་སོ་ཕྱེ་མར་ཆང་ཕུད་དང་། བཀྲ་ཤིས་ཀྱི་གླུ་གར་ཕུལ་ཞིང་ཕེབས་བསུ་རྒྱ་ཆེའི་ངང་ཛུ་རིག་གི་ཧའེ་མགྲོན་ཁང་དུ་ཕེབས་འབྱོར་ཟིན་འཕྲལ་བོད་མིའི་གཞིས་ཆགས་དེས་ཆོལ་ཁ་གསུམ་གྱི་གླུ་གར་ངང་གུས་འདུད་དགའ་བསུ་རྒྱ་ཆེ་ཞུས་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ལ་དམ་འབུལ་ཞུས་ནས་སྲིད་སྐྱོང་མཆོག་གིས་ཡུ་རོབ་ནང་གི་བོད་མིའི་བཙན་བྱོལ་གཞིས་ཆགས་དེར་ཆིབས་བསྒྱུར་དང་པོ་ཡིན་པ་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་དབུ་ཁྲིད་འོག་སུད་སི་དུ་བོད་མི་སྐྱབས་བཅོལ་ལ་ཐོག་མར་1960འི་ནང་དུ་གཞིས་ཆགས་སུ་སླེབས་ཡོད་པ་དང་། བོད་མི་ནི་སུད་སི་གི་ཡུ་རོབ་པ་མིན་པའི་མི་རིགས་ལ་སྐྱབས་བཅོལ་ཐོག་མར་སྤྲོད་ཡུལ་ཡིན་པ་རེད། དེང་སྐབས་ཉེ་བའི་དུས་སུ་སྐྱབས་བཅོལ་བ་བོད་མི་འཕར་སྣོན་སླེབས་པ་སོགས་ཀྱིས་སུད་སི་དང་ལེག་ཊེན་ཊན་ནང་དུ་ཧ་ལམ་བོད་མི་5000་སྐོར་ལ་གྱུར་ཡོད་པ་ས་གནས་ཚོགས་གཙོས་ངོ་སྤྲོད་གནང་གི་འདུག། རེས་གཟའ་ཉི་མའི་ཉིན་རྒྱབ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྲིད་སྐྱོང་ལྷན་གཉིས་ཀྱིས་སུད་སི་གི་བོད་མི་རྣམས་ལ་མཇལ་འཕྲད་དང་བཀའ་སློབ་གནང་འཆར་ཡོད་འདུག། གཟའ་འཁོར་རྗེས་མར་སྲིད་སྐྱོང་གིས་ཡུ་རོབ་ཀྱི་བོད་པའི་ཚོགས་པ་ཁག་གི་ཚོགས་གཙོ་རྣམ་པ་དང་མ་འོངས་ཀྱི་ཐབས་ལམ་སོགས་པའི་ཐོག་ཚོགས་འདུ་གཅིག་དང་། ཡང་བོད་ཡིག་གི་སློབ་དགེ་རྣམ་པ་དང་ཚོགས་འདུ་གཅིག་ཚོགས་གནང་འཆར་ཡོད་འདུག། ཡུ་རོབ་དམིགས་བསལ་སྐུ་ཚབ་སྐལ་བཟང་རྒྱལ་མཚན་ལགས་སུ་བཀའ་འདྲི་ཞུས་པའི་སྐབས་སུ་སྲིད་སྐྱོང་མཆོག་སུད་སིར་མ་ཕེབས་གོང་འཇར་མ་ནིའི་རྒྱལ་ས་འབར་ལིན་དུ་ཕེབས་ཡོད་པ་དང་། སུད་སི་གི་རྗེས་སུ་ཡུ་རོབ་སྤྱི་མཐུན་གྱི་རྒྱལ་ས་བྷ་ར་སེལ་དང་ཧྥ་རན་སི་གི་རྒྱལ་ས་པེ་རི་སོགས་སུ་ཕེབས་འཆར་གྱིས་གནད་ཡོད་མི་སྣ་ལ་སོགས་པ་དང་མཇལ་འཕྲད་མཇལ་མོལ་སོགས་པ་གནང་འཆར་འདུག་ཀྱང་ནང་དོན་ཡོངས་གྲགས་གནང་གི་མི་འདུག། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རིས་ཤར་ཨེ་ཤི་ཡར་ལས་ཐོག་གི་འཚམས་གཟིགས་དང་པོ་དབུ་འཛུགས་གནང་ཡོད་པ་དང་། དེང་སྐབས་བྱང་ཀོ་རི་ཡའི་གཞུང་གིས་དམག་གི་འཇིགས་སྐུལ་སྣ་ཚོགས་བྱས་པའི་སྐབས་འདིར་སྐུ་ཞབས་ཇོན་ཁེ་རི་ཡིས་རྒྱ་ནག་སོགས་ཀྱི་ཨེ་ཤི་ཡའི་རྒྱལ་ཁབ་ཁག་གི་འགོ་ཁྲིད་དང་མཇལ་བའི་སྐབས་གནད་དོན་དེ་གྲོས་མོལ་གཙོ་ཆེར་གནང་དགོས་འཁེལ་རྒྱུ་ཡིན་པ་སོགས་ཀྱི་སྐོར་ཅིག་ཚེ་བརྟན་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་རེད། དེ་རིང་ནས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་གིས་ཤར་ཨེ་ཤི་ཡའི་ཡུལ་གྲུ་ཁག་ཅིག་ལ་འཚམས་འདྲི་གནང་འགོ་ཚུགས་རྒྱུ་ཡིན་པ་དང་། དེ་ནི་སྐུ་ཞབས་ཇོན་ཁེ་རི་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེར་བསྐོ་གཞག་བྱུང་བའི་རྗེས་ས་ཁུལ་དེར་ལས་དོན་གྱི་འཚམས་འདྲི་གནང་བའི་ཐོག་མ་དེ་ཡིན་པ་རེད། ད་རེས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེའི་འཚམས་འདྲི་འདི་ནི་དེང་སྐབས་བྱང་ཀོ་རི་ཡའི་དམར་ཤོག་གི་འགོ་ཁྲིད་ཁིམ་ཇོང་ཨུན་གྱིས་ས་ཁུལ་དེའི་ནང་དམག་གི་འཇིགས་སྐུལ་སྣ་ཚོགས་ཤིག་བྱེད་བཞིན་པའི་སྐབས་དེར་འཁེལ་ཡོད་པས། ཨེ་ཤི་ཡ་ལ་མ་ཕེབས་གོང་ནས་སྐུ་ཞབས་ཇོན་ཁེ་རི་གིས་བྱང་ཀོ་རི་ཡ་ལ་ཉེན་བརྡ་བཏང་གནང་འདུག། We want to see a peaceful, A community of nations trading with each other, working to improve. ང་ཚོའི་རེ་བ་ལ་ཁུལ་དེའི་རྒྱལ་ཁབ་ཁག་གིས་ཕན་ཚུན་ཞི་བདེའི་ངང་ནས་ཚོང་འབྲེལ་དང་མཉམ་རུབ་ཐོག་མི་མང་གི་འཚོ་བ་ཡར་རྒྱས་གཏོང་རྒྱུ་དེ་ཡིན། འོན་ཀྱང་འདིའི་ལྡོག་ཕྱོགས་སུ། དེང་སྐབས་བྱང་ཀོ་རི་ཡའི་གཞུང་གིས་ཡུལ་འདིའི་ནང་ཆབ་སྲིད་ཀྱི་བཙོན་པ་སྟོང་ཕྲག་མང་པོ་བཙོན་འཇུག་བྱས་པ་དང་། རྡུལ་ཕྲན་མཚོན་ཆ་བཟོ་རྒྱུའི་ཆེད་དུ་མི་མང་ལྟོགས་བཀག་བཏང་ནས་བཞག་ཡོད་རེད་ཅེས་གསུངས་འདུག། ཡང་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་གིས་འཚམས་འདྲི་དེའི་རིང་རྒྱ་ནག་གི་འགོ་ཁྲིད་དང་བྱང་ཀོ་རི་ཡའི་ཛ་དྲག་གི་གནས་སྟངས་ནང་ཚུད་ཀྱི་གནད་དོན་མང་པོ་ཞིག་གི་སྐོར་ལ་གྲོས་མོལ་གནང་རྒྱུ་ཡིན་འདུག། The whole bundle of issues about trade and, you know, defense and security. རྒྱ་ནག་དང་ཨ་མི་རི་ཀའི་བར་ལ་ཚོང་འབྲེལ་དང་བདེ་སྲུང་དེ་མིན་གྱི་རྒྱལ་སྤྱིའི་གནད་དོན་མང་པོ་ཞིག་གི་ཐོག་ལ་མཉམ་ལས་བྱེད་དགོས་ཀྱི་ཡོད་པས། སྐུ་ཞབས་ཇོན་ཁེ་རི་གིས་རྒྱ་ནག་གཞུང་གི་འགོ་ཁྲིད་དང་གནད་དོན་དེ་ཚོའི་སྐོར་ལ་གྲོས་མོལ་གནང་རྒྱུ་དེ་ནི་ད་རེས་ཀྱི་འཚམས་འདྲི་དེའི་ལས་འགན་གལ་ཆེ་ཤོས་གྲས་ཤིག་རེད་ཅེས་གསུངས་འདུག། ཡང་དེང་སྐབས་རྒྱ་ནག་གིས་ལྷོ་རྒྱ་མཚོའི་ཁུལ་དུ་རྩོད་གླེང་ཡོད་པའི་གླིང་ཕྲན་ཁག་ཅིག་རྒྱ་ནག་གི་ཡིན་པའི་ནན་བརྗོད་བྱས་པ་དང་དུས་མཚུངས་ས་ཁུལ་དེ་ཚོའི་ནང་དམག་སྟོབས་རྒྱ་སྐྱེད་བྱས་ནས་ཁྱིམ་མཚེས་རྒྱལ་ཁབ་ཁག་གི་བློ་འཚབ་ཆེན་པོ་ཡོང་གི་ཡོད་པས། ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་གིས་གནད་དོན་དེ་ཚོའི་སྐོར་ལ་ཡང་གྲོས་མོལ་གནང་རྒྱུ་ཡིན་པ་རེད། And it's not flexing because of the sense that we're ད་ལྟའི་དུས་འདིར་ཨ་མི་རི་ཀས་གཙོ་བོ་དཀྱིལ་ཤར་ཡུལ་གྲུའི་དཀའ་ངལ་ལ་དོ་སྣང་བྱེད་ཀྱི་ཡོད་པའི་རྐྱེན་གྱིས། དེང་སྐབས་རྒྱ་ནག་གིས་དམག་ཤུགས་རྒྱ་སྐྱེད་གཏོང་གི་ཡོད་པ་དེ་ཚོར་ཨ་མི་རི་ཀས་ཚོད་འཛིན་འདང་ངེས་ཤིག་བྱེད་ཐུབ་ཀྱི་ཡོད་མ་རེད་ཅེས་གསུངས་འདུག། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་གིས་ཨེ་ཤི་ཡ་ལ་འཚམས་འདྲི་ཐེངས་དང་པོ་དེ་གནང་བའི་རིང་རྒྱ་ནག་དང་ལྷོ་ཀོ་རི་ཡ། ཉི་ཧོང་བཅས་ལ་ཕེབས་རྒྱུ་ཡིན་པ་དང་། ཨ་མི་རི་ཀའི་དོ་སྣང་བྱེད་ས་གཙོ་བོ་དེ་ནི་ཨེ་ཤི་ཡའི་ས་ཁུལ་དེའི་ངོས་སུ་ཁ་ལོ་བསྒྱུར་དགོས་པའི་ཨ་རིའི་ཕྱི་འབྲེལ་སྲིད་ཇུས་དེ་ནི་ད་རེས་ཀྱི་འཚམས་འདྲི་འདིའི་ནང་དོན་གཙོ་བོ་དེ་ཆགས་རྒྱུ་ཡིན་པ་རེད། རྒྱ་ནག་ནང་དུ་བྱའི་རིམས་ནད་ཀྱིས་མིར་སྲོག་སྐྱོན་གྱི་གནོད་འཚེ་ཆེ་བའི་ནད་མནར་དང་སྲོག་སྐྱོན་བཅུ་ཕྲག་བྱུང་རིང་། སླར་ཡང་དངངས་འཚབ་དང་ཚོང་གི་ཐད་ལའང་དོ་ཕོག་སོགས་བྱུང་བཞིན་པའི་སྐོར་ཅིག་པད་མ་བདེ་ཆེན་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཁ་སང་གཟའ་ཕུར་བུའི་ཉིན་རྒྱ་ནག་གི་གྲོང་ཁྱེར་ཧྲང་ཧའེ་ནང་སླར་ཡང་མི་གསུམ་ལ་བྱའི་རིམས་ནད་ཀྱི་ནད་འབུ་H7N9་རྟགས་ཅན་དེ་འགོས་ཁྱབ་བྱུང་བའི་གྲས་ནས་མི་གཅིག་ལ་སྲོག་སྐྱོན་བྱུང་བ་རེད་ཅེས་ས་གནས་འཕྲོད་བསྟེན་མི་སྣས་བརྗོད་ཡོད་པ་རེད། དེ་འདྲའི་ཆ་ནས་ད་བར་རྒྱ་ནག་ཁྱོན་ཡོངས་སུ་བྱའི་རིམས་ནད་ན་མཁན་མི་38་བྱུང་ཡོད་པ་དང་། ཁོང་ཚོའི་ནང་ནས་མི་གྲངས་10་འདས་གྲོངས་གྱུར་ཡོད་པ་རེད། ཧ་ཅང་ཚོང་དོན་འཁྲུག་ཆ་དོད་པའི་གྲོང་ཁྱེར་དེའི་ནང་མི་དམངས་ཀྱི་ཁྲོད་དུ་གཟུགས་པོར་ཚ་བ་མཐོ་པོ་འབར་མཁན་དང་། དེ་བཞིན་ཆམ་ནད་ཀྱི་ནད་རྟགས་ཐོན་པ་ཁག་སྨན་ཁང་དུ་བྲེལ་འཚུབ་ངང་དབོར་སྐྱེལ་བྱས་ཏེ་བརྟག་དཔྱད་བྱེད་བཞིན་ཡོད་པ་མ་ཟད། བྱ་ཤ་དང་ཉ་ཤ། སྒོ་ང་སོགས་བྱ་བྱིའུའི་ཐོན་སྐྱེད་ཁག་ཚོང་སྦྱོར་བྱེད་རྒྱུ་ཡང་རེ་ཞིག་རིང་བར་མཚམས་འཇོག་ཐབས་བྱེད་ཀྱི་ཡོད་པ་རེད། ཡང་མི་དམངས་རྣམས་ནི་དངངས་འཚབ་དང་དོགས་ཟོན་ངང་གནས་ཡོད་ཀྱང་། བྱའི་རིམས་ནད་དེ་མི་འགོས་པའི་སྔོན་འགོག་གང་ཡོང་བྱེད་ཡག་ལས་གཞན་ཐབས་ཤེས་གང་ཡང་ཡོད་མ་རེད་ཅེས། ཁ་སང་སྨན་ཁང་ནང་སོ་སོའི་བུ་ཕྲུག་རང་ལོ་2་ཡིན་མཁན་དེར་ཆམ་ནད་ཀྱི་ནད་རྟགས་ཕྲན་བུ་ཐོན་ཏེ་སྨན་ཁང་ལ་འཁྱེར་ཡོང་མཁན་ཁྲང་ཤའུ་ཡིས་བརྗོད་འདུག། 最重要的一点就是千万不要让它着凉了。 ང་ཚོས་ཆམ་པ་མ་ཐེབས་པ་དང་ཚ་བ་མ་འབར་བ་བྱས་ཏེ་སྔོན་འགོག་བྱེད་ཐབས་བྱེད་ཡག་དེ་རེད། དེ་བཞིན་ང་ཚོས་མི་ཚོགས་ཆེ་བའི་ཁྲོམ་རའི་ནང་ལ་འགྲོ་མི་དགོས་པ་བྱེད་ཐབས་བྱེད་ཀྱི་ཡོད། ཡང་མི་མང་འགའ་ཤས་ཀྱིས་གཞུང་གི་ལམ་སྟོན་གང་བྱས་ཐོག་བསྐྱོད་རྒྱུ་ལས་དེ་མིན་བྱེད་ཐབས་གང་ཡང་མེད་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། ཡིན་ན་ཡང་རྒྱ་ནག་གཞུང་གིས་དེ་སྔ་ཕྱི་ལོ་2003་གྱི་ལོར་དབུགས་གཏོང་ལེན་དཀའ་བའི་ནད་གཞི་དབྱིན་སྐད་ནང་SARS་ཞེས་པ་དེ་འགོས་ཁྱབ་བྱུང་བའི་འགག་རྩ་ཆེ་བའི་གནས་སྟངས་དེའི་སྐབས་སུ། གནས་ཚུལ་ཕྱིར་བསྒྲགས་མ་བྱས་པའི་སྐྱོན་ཆ་ཆེན་པོ་ལྷག་པ་དེའི་སྐབས་དང་མི་འདྲ་བར། ད་རེས་བྱའི་རིམས་ནད་གསར་པ་འདི་ཐོག་མར་གསར་དུ་ཐོན་ནས་གཟའ་འཁོར་6་གི་རྗེས་སུ། འདས་པའི་སྤྱི་ཟླ་3་པའི་ཚེས་29་ཉིན་ནས་རིམས་ནད་འདིའི་ཐོག་གནས་ཚུལ་ཕྱིར་བསྒྲགས་བྱས་དང་བྱེད་བཞིན་ཡོད་པ་རེད། འོན་ཀྱང་གནས་ཚུལ་དེ་ཚོ་ནི་དྲ་རྒྱའི་ཐོག་དེ་མ་ཉིད་དུ་ཐོན་པའི་ཆ་ནས་ཀྱང་གཞུང་གིས་ཕྱིར་བསྒྲགས་བྱེད་དགོས་ཐུག་པ་ཡང་བྱུང་ཡོད་འདུག། གང་ལྟར་ཉེ་ཆར་རྒྱ་ནག་གི་རྒྱལ་ས་པེ་ཅིང་དང་ཧྲང་ཧའེ་གྲོང་ཁྱེར་གཙོ་བོར་གྱུར་པའི་ས་གནས་ཁག་ཅིག་གི་ནང་ལ། བྱའི་རིམས་ནད་གསར་པ་དེ་ཐོན་པ་དེ་ཡིས་མི་དམངས་ལ་ཞེད་སྣང་དང་དངངས་འཚབ་ཆེན་པོ་བྱེད་གཞི་ཞིག་ཏུ་གྱུར་ཡོད་པ་བཞིན། བྱ་ཤའི་ཚོང་སྡེ་དང་དེ་བཞིན་མ་རྐང་ཁྲོམ་ར་སོགས་ལ་ཡང་དོ་ཕོག་འབྱུང་བཞིན་ཡོད་འདུག། དེ་དང་ཕྱོགས་མཚུངས་རྒྱ་ནག་ཏུ་འགྲུལ་སྐྱོད་བྱེད་མཁན་ལ་ཡང་དོ་ཕོག་བྱུང་ཡོད་པ་རེད། ཧོང་ཀོང་ནང་རྒྱ་ནག་སྐམ་ས་ནས་བྱའི་རིམས་ནད་མ་འགོས་པའི་སྔོན་འགོག་བྱེད་ཕྱོགས་ཀྱི་ལས་དོན་ཡང་འགོ་འཛུགས་བྱས་འདུག། འོན་ཀྱང་འཕྲོད་བསྟེན་དཔྱད་ཞིབ་པ་ཚོས་བྱས་ན། བྱའི་རིམས་ནད་དེ་མི་ནས་མི་ལ་མ་འགོས་བར་དུ་དེ་ཙམ་གྱི་ཚབས་ཆེན་ཞིག་ཡིན་པར་ངོས་འཛིན་བྱེད་དགོས་ཡ་མེད་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། གཤམ་ལ་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་གི་སྙིང་བསྡུས་སྤྱན་སྒྲོན་ཞུ་གི་ཡིན། གསང་བའི་ཡིག་ཆ་ཅིག་ཕྱིར་བསྒྲགས་བྱུང་བའི་རྗེས་སུ། ཁ་སང་ཕྱི་པོ་ཨ་རིའི་དམག་སྲིད་ཁང་གིས་བྱང་ཀོ་རི་ཡ་ལ་ལེགས་པར་ཚོད་ལྟ་བྱས་པ་དང་བཟོ་སྐྲུན་ཟིན་པའི་རྡུལ་ཕྲན་མཚོན་ཆ་ཅན་གྱི་མེ་ཤུགས་འཕུར་མདའ་ཡོད་པ་བརྗོད་རྒྱུ་ནི་ཏག་ཏག་བསྡད་ཀྱི་མེད་པ་བརྗོད་ཡོད་པ་རེད། ཨ་རིའི་གཞུང་ཞབས་ཚོས་ད་བར་བརྗོད་དོན་ནང་བྱང་ཀོ་རི་ཡའི་དམིགས་དོན་གང་ཡིན་ཤེས་རྟོགས་ཉུང་བ་དང་། གྲ་སྒྲིག་སྡུག་ས་ནས་ཚོད་དཔག་བྱེད་དགོས་པ་བརྗོད་དེ་ཡོད་པ་རེད། ཡང་ཁ་སང་ལྷོ་ཨ་ཧྥེ་རི་ཁའི་གྲོང་ཁྱེར་ཁེབ་ཊའུན་དུ་ཆོས་དཔོན་ཌེ་སི་མོན་ཊུ་ཊུ་ལ་འདི་ལོ་2013ལོའི་ཊེམ་པལ་ཊོན་གཟེངས་རྟགས་ཕུལ་ཡོད་པ་རེད། ཡུ་རོབ་གྲོས་ཚོགས་ནང་དུ་གཟའ་འཁོར་འདིའི་ནང་ལོ་གསུམ་པ་བསྟུད་མར་བོད་ཀྱི་ཆབ་སྲིད་དཀའ་ཉེན་ཐོག་གྲོས་གླེང་ཚོགས་གནང་འདུག་ཕྱི་ཚེས་9ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱ་གར་རྒྱལ་ཡོངས་འཕགས་བོད་མཛའ་འབྲེལ་ཚོགས་པའི་འཛིན་སྐྱོང་ལྷན་ཚོགས་སྐོང་ཚོགས་ཀྱིས་བོད་དོན་རྒྱབ་སྐྱོར་ཚོགས་པའི་འབྱུང་འགྱུར་ལས་དོན་གནང་ཕྱོགས་སོགས་ཐོག་ཚོགས་འདུ་ཚོགས་གནང་འདུག་དབུས་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་ལགས་རྒྱ་གར་གྱི་ལྷོ་ཕྱོགས་སུ་ཡོད་པའི་བོད་མིའི་བཙན་བྱོལ་གཞིས་ཆགས་རྒྱ་ཆེ་དང་དགོན་པ་ཁག་ཏུ་གཟིགས་རྟོག་ལ་ཕེབས་བཞིན་འདུག་ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། གནས་ཚུལ་ཞིབ་ཕྲ་དང་ཉིན་རེའི་སྐབས་དོན་གནས་ཚུལ་ཁག་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ་ཉིན་ལྟར་རླུང་འཕྲིན་རྒྱང་སྲིང་ཞུ་གི་ཡོད་པས། དེ་དོན་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རླུང་འཕྲིན་རྒྱང་སྲིང་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། དེ་བཞིན་ང་ཚོའི་དྲ་རྒྱ་www.voatibetan.com་གི་ཐོག་ལ་འདི་གའི་རླུང་འཕྲིན་དང་བརྙན་འཕྲིན་དྲ་བརྙན་བཅས་པའི་ལེ་ཚན་ཡོངས་རྫོགས་དུས་ཀུན་ཏུ་གཟིགས་རྒྱུ་དང་གསན་རྒྱུ་ཡོད། དེ་རིང་གི་བགྲོ་གླེང་གི་ལེ་ཚན་ནང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་དབུ་མའི་ལམ་དང་ཆབ་སྲིད་ཀྱི་འགན་དབང་རྩིས་སྤྲོད་གནང་བའི་ཐད་ནས་རྒྱ་གར་གྱི་ས་ལུ་ག་ར་རུ་གལ་ཆེ་བའི་བཀའ་སློབ་སྩལ་བ་དང་བསྟུན། དབུ་མའི་ལམ་གྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་འགོ་མ་ཚུགས་པའི་གོང་དེར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ཕྱི་ཟླ་3པའི་ཚེས་21ནས་འགོ་ཚུགས་ཏེ་ཉིན་གྲངས་10ཐམ་པ་གི་རིང་རྒྱ་གར་གྱི་རྒྱལ་ས་ལྡི་ལི་དང་འབྲས་ལྗོངས་ར་ཝང་ལ་གི་ནང་དུ་བཀའ་སློབ་དང་གསུང་ཆོས་ཀྱི་མཛད་འཕྲིན་རྒྱ་ཆེན་པོ་བསྐྱངས་ཡོད་ལ། ཕྱི་ཟླ་3པའི་ཚེས་29གི་ཉིན་ནུབ་བྷང་གལ་གྱི་ས་ལུ་ག་རའི་ཆོས་འབྲེལ་གྱི་ཉིན་མཐའ་མ་དེ་ལ་རྒྱ་བལ་འབྲུག་གསུམ་ནས་ཕེབས་པའི་དད་ལྡན་ཆོས་ཞུ་བ་3000བརྒལ་བ་ལ་འཕགས་པ་སྤྱན་རས་གཟིགས་ཀྱི་བཀའ་དབང་སྩལ་གྲུབ་པའི་མཚམས་སུ། མང་ཚོགས་ལ་གལ་ཆེ་བའི་བཀའ་སློབ་སྩལ་བ་དེ་ལ་ཚང་མས་གསན་གཟིགས་ཡོང་བ་ཞུ། ད་གང་ལྟར་ང་ཚོ་དུས་ཚོད་སྔ་རྟིང་ཞིག་རེད་མ་གཏོགས། གང་ཚོ་ཚང་མ་ལོ་ད་བོད་མིའི་ཤ་ཁྲག་རུས་གསུམ་ལས་སྐྱེས་པ་ད་གཅིག་པ་རེད། རེད་བ་ཡ། ཙང་ངས་དེ་ད་ང་ཡི་བོད་པ་ཆགས་བསྡད་ཡོད་རེད། བཙན་བྱོལ་བ་ཆགས་བསྡད་ཡོད་རེད། གཞི་རྐང་ད་ལོ་2གོང་ལ་ཡ་ངས་ཨ་ནི་རྒྱལ་སྲིད་ཀྱི་འགན་དེ་ད་དགོངས་པ་རྒན་ཡོལ་བྱས་བྱས། ཨ་ནི་ང་རང་སྒེར་པ་གཅིག་རྒན་ཡོལ་བྱས་པ་ཙམ་དུ་མ་ཟད། གོང་ས་ལྔ་པ་ཆེན་པོའི་སྐབས་ནས་ད་རྒྱལ་དབང་སྐུ་ཕྲེང་རིམ་བྱོན་བོད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་བསྡད་ཡ་ཅིག་གི་ལམ་ཅིག་བྱུང་བ་རེད། ད་ལོ་400མ་ཟིན་ཙམ་ཕྱིན་པ་རེད། ད་དེའི་ལམ་དེ་གཞུག་གུ་ལྡོག་པ་རེད། དེ་ད་ག་ད་མི་དེའི་ཚེ་དེའི་དུས་ཕན་ཐོགས་བྱུང་ཡོད་རེད། ད་ད་ཆ་ཁོ་དུས་ཚོད་ཡོལ་བའི་གནས་ཚུལ་རེད། མ་འོངས་པ་ལ་ང་ཚོ་གཞིས་བྱེས་མཉམ་འཛོམས་བྱུང་བའི་མཚམས་ལ་ཡིན་ནའི་ངས་སྔ་མོ་ནས་ད་བཤད་ཚར་རེད། ག་ད་ང་ཚོས་འགན་འཁྱེར་ཡ་ཡོང་གི་མ་རེད་ཟེར་ནས་སྔ་མོ་ནས་ལབ་ཡོད་རེད། དེ་ཙམ་དུ་མ་ཟད་པའི་རྒྱལ་དབང་གི་ཅིག་སྒྲིག་འཛུགས་རུ་བརྗོད་བསྡད་པ་དེ། དེའི་གནས་དང་མ་གནས་དགོས་དང་མི་དགོས་ཟེར་ཡ་དེ་དེའི་ཚེ་དེའི་དུས་འབྲེལ་ཡོད་མི་མང་ཚོས་ཐག་བཅད་ཀྱི་རེད་ཟེར་ནས་ས་69ལོ་ནས་ང་དེ་ལབ་ཡོད་རེད། བྱས་ཙང་ང་ད་ལོ་12ཙམ་གོང་ནས་ཨ་ནི་ཕ་གི་ཕྱེད་རྒན་ཡོལ་བྱས་ནས་ང་ཚོ་ད་ཆབ་སྲིད་ཀྱི་འགོ་ཁྲིད་དེ་འོས་བསྡུ་བྱས་ནས་ཡར་བསྐོ་བཞག་ཅིག་ད་2001ལོ་ནས་འདུག་བྱས་པ་རེད། དེ་ནས་ངའི་གནས་སྟངས་འདི་ཕྱེད་རྒན་ཡོལ་བྱས་ནས་བསྡད་དེ་ཡོད། ད་ལོ་2གོང་ལ་ཡ་ད་འོས་བསྡུ་བྱས་ནས་ཡ་བཀའ་བློན་ཁྲི་པ་ལོ་ལྔ་ཚན་2ཕྱིན་བྱས་ལོ་10ཕྱིན་པ་རེད། ད་དེ་ནས་ནི་འོས་བསྡུ་བྱས་པའི་ཁ་ཐུག་ལ་ཅིག་བོད་མི་ཅིག་ལུང་པ་འདྲ་མི་འདྲ་ལ་ཡོད་པའི་བོད་མི་ཚང་མ་ལོག་གིས་ཅིག་ཕ་གིའི་དོ་སྣང་ཞེ་དྲག་བྱས། ཅིག་འོས་བསྡུ་བྱས་ལས་ཚང་མས་པའི་ཁུར་ལེན་བྱས་ཡག་པོ་བྱས་ཡོང་གི། དེ་འདྲ་ཡིན་དུས་ད་ཕལ་ཆེར་དུས་ལ་བབ་པའི་བཟོ་འདྲ་ཞིག་མཐོང་སོང་། དེ་བྱས་ནས་ད་ང་ཨེ་ནི་རྒན་ཡོལ་ཆ་ཚང་བྱས་བྱས། ཨེ་ནི་དགའ་ལྡན་ཕོ་བྲང་གི་ཆབ་སྲིད་ཀྱི་འགན་འཁུར་ཡ་དེ་ད་གཞུག་གུ་རྫོགས་བྱས། མཇུག་གུ་དེ་ཧ་ལམ་ད་ང་རང་ཚོ་བོད་པའི་སྐད་ཆ་དེ་མ་སོང་ནས་སྐལ་བཟང་ལུགས་བཟང་བཀྲ་ཤིས་ལོ་ལེགས་ཀྱི་ཐོག་ནས་ངས་གཞུག་གུ་རྫོགས་པ་རེད། དེ་དབང་མེད་ཀྱིས་རྫོགས་པ་མ་རེད། དགའ་བཞིན་སྤྲོ་བཞིན་ མ་སྐུལ་དང་བླངས་ཀྱི་ཐོག་ནས་ཨ་ནི་ཤོག་གུ་བཏོགས་པ་ཡིན། ངས་ངོ་ཤེས་པའི་རྒྱ་གར་གྱི་དཔོན་རིགས་ཡིན་ནའི་འདྲ། ཅིག་ཨ་མི་རི་ཀའི་དཔོན་རིགས་དང་ཅིག་དེ་བ་ངས་ངོ་ཤེས་པའི་དཔོན་རིགས་དེ་ཚོ་ཚང་མ་ལོག་གིས་ངས་ཐག་གཅོད་བྱས་བཞག་པ་འདི་ཞེ་པོ་ཡག་པོ་བྱུང་ཤག་ཚང་མས་བསྔགས་བརྗོད་བྱེད་ཀྱི་འདུག་དགའ་པོ་ཞེ་དྲག་བྱེད་ཀྱི། ཨ་ནི་ང་རང་ཚོ་བོད་པའི་བོད་རིགས་ནང་ལོགས་ལ་ཡང་ཧོབ་ཁ་ལ་ཅིག་མ་བདེ་བཟོ་འདྲ་ཅིག་ཡོང་གི་ཡོད་རེད་དེ། ཡིན་ནའི་ད་དེའི་དགོས་པ་རྒྱུ་མཚན་གྱིས་དེ་མར་འགྲེལ་བཤད་རུ་བརྒྱབ་ནས་བཤད་ཡོང་དུས་ཙང་ནས་ཅིག་ཚང་མས་ད་མོས་པ་བྱེད་བསྡད་ཀྱི་འདུག་བ། ཨ་ནི་འདི་ང་ཚོ་དུས་ཚོད་འདི་ཅིག་རང་དབང་འཐབ་རྩོད་བྱེད་བཞིན་པའི་སྐབས་ཤིག་ཡིན་དུས་ཙང་ནས་ང་རང་ཚོས་དངོས་གནས་དྲང་གནས་ཀྱི་100%དམངས་གཙོའི་ལམ་ཁ་ལ་འགྲོ་གི་ཡོད་བསྡད་པ་འདི་གིས་ཨ་ནི་ང་ཚོའི་འཐབ་རྩོད་ཀྱི་ནུས་པ་དེ་ཆེ་རུ་འགྲོ་བསྡད་ཀྱི་ཡོད་རེད། འཛམ་བུ་གླིང་ག་ས་ག་ནས་རྒྱབ་སྐྱོར་བྱེད་ཡག་གི་གོ་སྐབས་དེ་ཡག་རུ་འགྲོ་བསྡད་ཀྱི་ཡོད་རེད། ཅིག་ལམ་ལུགས་རྙིང་པ་ཅིག་ང་ཚོ་ཁྱི་རྒན་རུལ་སུངས་བྱས་པ་མིན་པ་བྱས་བྱས་ཁོ་ར་དུས་ཚོད་དང་མཐུན་པའི་ད་ང་ཚོ་ད་ཕ་གི་ཡར་རྒྱས་གཏང་གི་ཡོད་བསྡད་པ་ད་ལག་ལེན་བཀལ་གི་ཡོད་བསྡད་པ་ཅིག་གི་བྱེད་དུས་ཁོ་དགེ་མཚན་ཞེ་དྲག་བྱུང་ཡོད། ད་དེ་འདྲའི་གི་ངས་ཐག་གཅོད་བྱས་ཡ་འདི་ཡང་ང་དེ་སེམས་ཤུགས་ཆག་པ་དང་། ཡང་བོད་སྤྱི་པའི་དོན་དག་ལ་རེ་བ་བརླག་པའི་བཟོ་འདྲ་འདི་འདྲ་བྱས་ནས་ངས་འདི་ལས་ཀ་བཞག་པ་མ་རེད། དེ་འདྲ་ཡིན་དུས་འདི་ཁྱེད་རང་ཚང་མ་ལོ་བློ་བདེ་པོ་བྱེད་རོགས་བྱེད་ཟེར་ནས་ཟེར་ཡ་གཅིག་ཡིན། དེ་ནས་ད་བོད་ཀྱི་འཐབ་རྩོད་འདི་མི་རེ་ཟུང་གི་དོན་དག་མ་རེད། བོད་རྒྱ་ཆེའི་མི་མང་གི་བདེན་དོན་འཐབ་རྩོད་བྱེད་ཀྱི་ཡོད་རེད། ཨ་ནི་གཙོ་བོ་གཞིས་ལུས་རྒྱ་ཆེའི་མི་མང་འདི་ཡི་འདི་ད་གཙོ་བོ་རེད། ད་སྔ་མ་ནས་བྱས་ནས་ང་ནམ་རྒྱུན་འདི་ཟེར་བསྡད་ཀྱི་ཡོད། ད་གཞིས་ལུས་རྒྱ་ཆེའི་མི་མང་གི་གཏམ་བརྗོད་པ། རང་དབང་གི་ཐོག་ནས་གཏམ་བརྗོད་བྱེད་མཁན་ཅིག་གིས་ང་གཏམ་བརྗོད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ཟེར་ནས་ངས་རྟག་པར་དུ་བཤད་བསྡད་ཀྱི་རེད་མ་གཏོགས་ང་དེ་གཞིས་ལུས་རྒྱ་ཆེའི་མི་མང་གི་འགོ་ཁྲིད་མཁན་བཟོ་འདྲ་དེ་ཕར་བཀའ་བཏང་མཁན་བཟོ་འདྲ་ཅིག་ངས་སྔས་མ་ནས་ངོས་འཛིན་བྱེད་ཀྱི་མེད། གཞིས་ལུས་རྒྱ་ཆེའི་མི་མང་གི་འདོད་པ་ག་རེ་ཡོད་པ། ཕ་གི་བོད་ནང་གི་དངོས་ཡོད་གནས་ཚུལ་ག་རེ་ཡོད་པ་དེ་ཡི་དེ་ད་འགྲེལ་བཤད་རྒྱག་ཡ་ད། གཞིས་ལུས་རྒྱ་ཆེའི་མི་མང་གི་རེ་འདུན་དེ་ད་མི་ལ་ཡ་ད་ཕར་འབོད་སྐུལ་བྱས་ནས་བཤད་ཡ་ཅིག་ད་དེ་ངའི་ལས་འགན་རེད་ས། དེ་འདྲ་ཡིན་དུས་ད་གང་ལྟར་གཙོ་བོ་གཞིས་ལུས་རྒྱ་ཆེའི་མི་མང་དེ་ཡི་དེ་དུས་ད་ལྟ་བར་དུ་ཧ་ལས་པའི་ད་སེམས་ཤུགས་སྙིང་སྟོབས་ཧ་ལས་པ་རེད་ཤག་ཨ་ནི་གཉིས་ནས་གཞིས་ལུས་རྒྱ་ཆེའི་མི་མང་དེ་སྔ་ད་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ཟེར་དུས་ཙ་ནས་བོད་ས་དབུས་གཙང་ད་མདོ་སྟོད་ཀྱི་ད་འབྲི་ཆུ་ཕན་ཆད་ཚུན་ཆད་ཟེར་ཡ་ཆགས་བྱས་དེ་འདྲ་ཅིག་མ་དེ་འདྲ་ཅིག་སྒང་བསྡད་བསྡད་ཡོད་རེད། ད་ད་རེས་ཁ་སའི་དུས་ཚོད་ལ་དངོས་གནས་དྲང་གནས་ཀྱི་དཔེ་མདོ་སྟོད་སྨད་དབུས་གཙང་སྟོད་ཚང་མ་ལོ་གོང་བུ་གཅིག་གྱུར་གྱི་བསམ་བློ་དེ་ད་ཧ་ལས་པའི་ཤུགས་ཆེན་པོ་འདུག་ག་ཧ་ལམ་ཅིག་དེ་སྔ་དུས་རབས་བདུན་པ་བརྒྱད་པ་དགུ་པ་དེ་དུས་ད་ཆོས་རྒྱལ་ཚོའི་སྐབས་ལ་ཡ་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་ལ་ཡ་ཆོས་རྒྱལ་གཅིག་གིས་ཨེ་ནི་བཀའ་འབངས་བྱས་བྱས་འདུག་བསྡད་བསྡད་ཀྱི་ཡོད་རེད། ད་འདི་ཧ་ལམ་ད་ཨེ་ནི་དུས་རབས་དགུ་པ་རེད་བ། ད་དེ་བ་ནས་ཨེ་ནི་ག་ད་བོད་སིལ་བུ་ཆགས་པའི་རྗེས་ལ་ཧ་ལམ་ཁ་འཐོར་རེ་བཟོ་ཞིག་རེད། ཆོས་དང་རིག་གཞུང་གི་ཐོག་ནས་གཅིག་གྱུར་ཅིག་བསྡད་ཡོད་རེད་མ་གཏོགས་གཞན་ཧ་ལམ་ད་ཆབ་སྲིད་ཀྱི་ཐོག་ནས་ད་བོད་སིལ་བུ་ཆགས་ནས་ག་ད་ཞེ་པོ་ཅིག་གི་ཉམས་དམའ་པོ་ཆགས་འདུག་ག་ད་ད་རེས་ཁ་སའི་དུས་ཚོད་དེ་ཕྱི་ནང་གི་རྐྱེན་མང་པོ་ཅིག་གི་འོག་ནས་ག་ད་བོད་རིགས་གཅིག་གྱུར་དེ་ད་ཧ་ལས་པ་རེད་ཤག་ཨེ་ནི་མི་རིགས་ཀྱི་ཞེན་ཁོག་ཨེ་ནི་སོ་སོའི་མི་རིགས་ཀྱི་ཆོས་དང་རིག་གཞུང་ལ་ཡ་དང་དོད་དོ་སྣང་ཡོད་བསྡད་པ་ཅིག་ད་དེ་འདྲ་ཡིན་དུས་ང་ཚོ་བཙན་བྱོལ་ལ་ཡོད་མཁན་ཚོ་ཡིན་ནའི་འདས་པའི་ལོ་ད་50་ང་གྲངས་ཅིག་ཕྱིན་པ་རེད། ང་ཚོ་དཀའ་ངལ་མང་པོ་ཅིག་གི་འོག་ནས་ང་རང་ཚོ་ཚང་མ་ལོག་གི་ཅིག་སོ་སོའི་སྙིང་སྟོབས་དང་ལྷག་བསམ་བརྟན་པོ་བྱས་བསྡད་ནས། དཀའ་ངལ་དང་ལེན་གྱི་ཐོག་ནས་ད་དུས་ད་ལྟ་ང་རང་ཚོ་བཙན་བྱོལ་བ་འདྲ་འདྲའི་ནང་ནས་མི་འདྲ་ཅིག་ཆགས་བསྡད་ཡོད་པ་ང་རང་ཚོས་འགྲེལ་བཤད་རྒྱག་དགོས་པ་མི་འདུག་བོད་པ་རྒྱུས་ཡོད་བསྡད་མཁན་ཅིག་བཙན་བྱོལ་བ་ལ་ལྟ་རྟོག་བྱེད་མཁན་མི་མང་པོ་ཅིག་གིས་འདི་ཟེར་བསྡད་ཀྱི་འདུག་བ། ས་འདི་ཡི་འདི་གཙོ་བོ་མི་རྒྱ་ཆེའི་མི་མང་གི་ལྷག་བསམ་དང་སྙིང་སྟོབས། ཨེ་ནི་དཀའ་ངལ་དང་ལེན་བྱེད་པའི་འབྲས་བུ་རེད། ཨེ་ནི་ད་རེས་དེ་ཡོད་བསྡད་པ་ཁྱེད་ཚོ་ཀ་རྡོར་སྒང་གསུམ་བྱས་ནས་ད་ས་ཁུལ་དེ་ཡོད་བོད་པ་ཚོ་ལ་ཡ་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། ཨ་ད་བར་དུ་ཚང་མས་ཧུར་ཐག་མ་ཐག་ཞེ་དྲག་ཡག་པོ་བྱས་སོང་། དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོག་ལ་ཡ་དངོས་གནས་རང་སྙིང་ཁོང་རུས་པའི་གཏིང་ནས་ཁྱེད་རང་ཚོ་ཧུར་ཐག་བྱས་པ་དེ་ག་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། བོད་རྒྱ་ཆེ་མི་མང་གི་ཚབ་བྱེད་ཐུབ་མཁན་ཆགས་བསྡད་ཡོད་རེད། ཐུགས་རྗེ་ཆེ། ད་དེ་ནས་འབྱུང་འགྱུར་ང་རང་ཚོ་བོད་ཀྱི་དཀའ་ངལ་འདི་སེལ་ཡག་གི་ཐབས་ལམ། སྤྱི་ལོ་1974་ནས་ད་རང་རྒྱལ་གཞན་ཕམ་ཟེར་ཡག་གི་མེད་པ་བྱས་བྱས། རྒྱ་ནག་གཞུང་ལ་ཡིན་ནའི་ལྟ་རྒྱུ་ཡོད་བསྡད་པ། ང་ཚོ་བོད་པ་ལ་ཡིན་ནའི་ལྟ་རྒྱུ་ཡོད་བསྡད་པ་ཅིག་གི་དེ་འདྲའི་ཅིག་གི་ད་གཉིས་ཕན་དབུ་མའི་ལམ་ཟེར་ཡ་དེ་འདྲའི་ཅིག་གི་ད་ང་ཚོ་སྤྱི་ལོ་1974་ལོ་ལ་ང་ཚོ་དེ་གཏན་འཁེལ་བ་རེད། བྱས་ནས་ད་སྤྱི་ལོ་1978་ཀྱི་ལོ་མཇུག་79འི་ལོ་ལ་ཨ་ནི་ཏེང་ཞའོ་ཕིང་ལ་ཐད་ཀར་འབྲེལ་བ་བྱེད་ཡ་ཅིག་བྱུང་བ་རེད། ཏེང་ཞའོ་ཕིང་གིས་ད་དབུ་ཁྲིད་ཀྱིས་གང་ལྟར་རྒྱ་ནག་གཞུང་ལ་ཐད་ཀར་འབྲེལ་བ་བྱེད་ཡ་ཅིག་བྱུང་བ་རེད། འདི་བྱེད་དུས་ཙ་ནས་ང་ཚོའི་ངོས་ནས་གཉིས་ཕན་ཟེར་ཡག་གི་ལམ་ཁ་ཅིག་ལོ་ཁ་ཤས་གོང་ནས་གཏན་གཙང་མ་འཁེལ་བཞིན་ཡོད་པ་ཡིན་དུས་ཙ་ནས་རྒྱ་ནག་གཞུང་ལ་འབྲེལ་བ་བྱེད་ཡ་དེ་ཞེ་དྲག་འབྲེལ་བ་བྱེད་བདེ་པོ་རེད། ད་ཨ་ད་བར་དུ་ཅིག་རྒྱ་ནག་སྤྱི་ཡོངས་ཀྱི་སྲིད་བྱུས་ཁོ་ར་ཨ་ནི་སྤྱི་ལོ་1980་གྱ་གྲངས་ནང་ནས་ཨ་ནི་དམངས་གཙོའི་ལས་འགུལ་རྒྱ་ནག་ནང་ལ་ཡ་སླེབས་ཡོང་དུས་ཙ་ནས། ཨ་ནི་རྒྱ་ནག་གཞུང་གིས་མཁྲེགས་རུ་བཏང་བྱས་སྲིད་ཇུས་མཁྲེགས་པོ་ཞེ་པོ་ཅིག་བཟུང་པ་ཡིན་དུས། དེ་སྤྱི་ཡོངས་ཀྱི་སྲིད་ཇུས་མཁྲེགས་པོ་དེའི་འོག་ནས་བོད་པའི་ཐོག་ལ་ཡིན་ནའི་ད་མཁྲེགས་པོ་བྱེད་ཡ་ཅིག་ཆགས་པ་རེད་པ། གཞན་ཧུ་ཡང་ཕང་ཡོད་པའི་ཁ་ཐུག་ལ་ཡིན་ན། དངོས་གནས་དྲང་གནས་ཀྱི་རེ་བ་ཆེན་པོ་ཞེ་དྲག་ཡོད་རེད་དེ་དུས། ཨ་ནི་ཧུ་ཡང་ཕང་བོད་ཀྱི་ག་སོག་རེད། ལས་མེད་སྒང་ལ་ཕར་བཞག་ད་འདུག་བྱས། ཨ་ནི་གཞུག་གུ་ཀྲའོ་ཙེ་ཡང་མ་བྱུང་བ་རེད། ད་དེ་འདྲའི་ཅིག་ཐོག་ནས་ག་ད་ང་ཚོ་ལམ་འགྲོ་མེད་པའི་བཟོ་འདྲ་ཅིག་གིས་ད་ག་ད་རྒྱ་ནག་གཞུང་དང་ཐད་ཀར་འབྲེལ་བ་བྱས་ནས་གྲུབ་འབྲས། གཞུང་གི་དང་འབྲེལ་བ་བྱས་ནས་གྲུབ་འབྲས་གང་ཡང་བྱུང་ཡོད་མ་རེད། ཨ་ནི་དེ་དང་ཆབས་ཅིག་བོད་ནང་ལོགས་ལ་ཡ་ད་སྔ་ཕྱི་ཕ་གིར་ཅིག་ད་འུ་ཐུག་ཐབས་ཟད་ཀྱི་ཐོག་ནས་ཅིག་གྱེན་ལངས་ཀྱི་གནས་ཚུལ་རུ་ངོ་རྒོལ་གྱི་རྣམ་པ་རུ་ཤུགས་ཆེན་པོ་ཆགས་ཡོང་དུས་ཙང་ནས། ཨ་ནི་དྲག་གནོན་བྱས་བྱས་དེ་འདྲའི་ཅིག་ད་གནས་ཚུལ་ཆགས་བྱས་ད་གནས་ཚུལ་སྐྱོ་བོ་རུ་ཆགས་བསྡད་ཡོད་རེད། རེད་དེ་ཡིན་ནའི། འདས་པའི་ལོ་ད་མང་པོ་ཅིག་ཕྱིན་པ་རེད། ད་ཧ་ལམ་ལོ་20་30་ཕྱིན་ཡོད་རེད། ད་ལྷག་པར་དུ་ཡ་2008་ཀྱི་གནས་ཚུལ་བྱུང་པའི་རྗེས་ནས་རྒྱ་མི་མང་པོ་ཞེ་པོ་ཅིག་ངས་ཐུག་ཡོད་རེད། རྒྱ་མི་ཤེས་ཡོན་ཅན། སློབ་ཕྲུག་ཧ་ལམ་སློབ་ཕྲུག་ད་སྟོང་ཕྲག་ཁ་ཤས་ངས་ཐུག་ཡོད་རེད། ཨ་མི་རི་ཀ་དང་ཅིག་དེ་འདྲའི་ཡུ་རོབ་དང་དེ་འདྲའི་འདྲ་མི་འདྲ་ལ་ཡ་སློབ་སྦྱོང་བྱེད་མཁན་རྒྱ་མི་མང་པོ་ཞིག་སློབ་ཕྲུག་མང་པོ་ཞེ་པོ་ཞིག་ཐུག་ཡོད། ཨ་ནི་རྒྱ་མི་ཤེས་ཡོན་ཅན་ད་དངོས་གནས་རང་སྐད་གྲགས་ཡོད་བསྡད་པའི་ཤེས་ཡོན་ཅན་མང་པོ་ཞེ་པོ་ཅིག་ང་ཐུག་ག་ཚུར་ཡོང་གི་ཡོད་རེད། དུས་དུས་ལ་ང་ཚོ་ཆེད་མངགས་ཚོགས་འདུ་འདྲ་ཚོགས་བྱས་བྱེད་བསྡད་ཀྱི་ཡོད་རེད། བྱས་ཙང་ཀ་རྒྱ་མི་ཤེས་ཡོན་ཅན། ཨ་ནི་སློབ་ཕྲུག་དེ་ཚོའི་ནང་ལ་ང་ཚོས་དབུ་མའི་ལམ་ཟེར་ཡག་གི་གནས་ཚུལ་དེ་རིགས་ཁ་ཤས་འགྲེལ་བཤད་རྒྱག་དུས་ཙང་ནས་ཨ་ནི་གཞི་ནས་གནས་ཚུལ་དེ་ཤེས་བྱས་དགའ་པོ་ཞེ་པོ་བྱེད་ཀྱི། མདོ་དོན་སྙིང་པོ་ང་ཚོ་དབུ་མའི་ལམ་ཟེར་ཡག་དེ་ད་རྒྱ་རིགས་རྒྱབ་སྐྱོར་བྱེད་མཁན་དེ་ཞེ་པོ་ཤུགས་ཆེན་པོ་རེད། ཕལ་ཆེར་ཟླ་ཉིན་ཡིན་པ་ཡོད། ང་ཡི་གེ་ཅིག་རྒྱ་ཡིག་ལ་ཡ་རྒྱ་མི་གཅིག་གིས་པེ་ཅིང་ནས་ཡི་གེ་བྲིས་བཞག་པ་ལག་བྲིས་ཡི་གེ་བྲིས་བཞག་པ་ཅིག་ང་གཅིག་འབྱོར་སོང་། དེ་ནང་ལ་འདི་བཤད་ཤག་ཁོ་ཤེས་ཡོན་ཅན་ཅིག་རེད་ཤག་ཤེས་ཡོན་ཅན་བྱས་ནི་དེ་ནང་ལ་དེ་སྔ་ཡིན་ནི་ཏཱ་ལའི་བླ་མ་ཟེར་དུས་ཙང་ནས་ཆོས་ཀྱི་དབུ་ཁྲིད་ཅིག་རེད་དེ་ཆབ་སྲིད་ཀྱི་ཐོག་ནས་ཁ་བྲལ་ཡིན་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ད་རི་བོ་རྩེ་ལྔ་ལ་ཁོ་གནས་སྐོར་ཕྱིན་པ་ཡིན། དེ་དུས་རྒྱ་གར་ནས་དགེ་འདུན་པ་ཅིག་ཨ་ནི་གནས་སྐོར་ལ་སླེབས་བསྡད་པ་ཅིག་དེ་རྒྱ་སྐད་ཡག་པོ་ཤེས་ཀྱི་འདུག་དེ་འདྲ་ཞིག་ཐུག་སོང་། དེ་ཐུག་ནས་ཏཱ་ལའི་བླ་མས་ཨ་ནི་རྒྱ་བོད་ཀྱི་དཀའ་ངལ་སེལ་ཡག་གི་ཐབས་ལམ་དབུ་མའི་ལམ་ཟེར་ཡག་དེ་འགྲེལ་བཤད་རྒྱབ་དུས་ཙང་ནས། ད་ཏཱ་ལའི་བླ་མས་རྒྱ་བོད་གཉིས་ཀྱི་དཀའ་ངལ་སེལ་ཐབས་གཉིས་ཕན་གཅིག་གི་ཐབས་ལམ་སྟོན་བཞག་པ་འདི་རྒྱ་ནག་མི་མང་100%ཐམ་པས་རྒྱབ་སྐྱོར་བྱེད་ཀྱི་རེད། ཡི་གེ་འདི་བྲིས་ཤག་ད་འདི་དངོས་ཡོད་གནས་ཚུལ་ཞིག་རེད། ད་དེའི་གཞུག་ག་ད་ཡས་མས་ལ་རྒྱ་མི་མང་པོ་ཞེ་པོ་ཅིག་ངས་ཐུག་བསྡད་ཀྱི་ཡོད། ད་ཚང་མ་ལོག་གི་དབུ་མའི་ལམ་ཟེར་ཡ་དེ་ལ་ཞེ་པོ་ཅིག་གི་ད་མོས་པ་བྱས་བྱས། དེ་རྒྱ་ནག་རང་ལ་ཡིན་ནའི་ཕན་ཐོགས་ཡོད་བསྡད་པ་ཞིག་རེད་ཤག་ཟེར་ནས་ཞེ་པོ་ཅིག་དགའ་པོ་བྱེད་ཀྱི་འདུག་བྱས་ཙང་ང་ཚོ་གཞུང་གི་རིམ་པའི་ཆ་ནས་རྒྱ་ནག་གཞུང་གིས་ཨ་ད་གུ་ཀྱོག་རུ་གས་རྒྱབ་ཡོད་མ་རེད། ཡོད་མ་རེད་དེ། ག་རེ་མི་མང་གལ་ཆེ་གི་རེད། གཞུང་གལ་ཆེ་གི་རེད་ཟེར་ལབ་ན་མི་མང་གལ་ཆེ་གི་རེད་པ། དམངས་གཙོ་གཅིག་སྡུད་ཀྱི་ནང་ལ་ཡ་གཞུང་འདི་ཁ་ཚ་པོ་ཞེ་པོ་ཅིག་ཡོད་རེད་དེ། ཡིན་ནའི་ཕུགས་རྒྱང་རིང་པོའི་ཆ་ལ་མི་མང་གལ་ཆེ་གི་རེད་པ། ཙང་འདི་འདྲ་ཡིན་དུས་ང་ཚོས་ཨ་ད་ གཉིས་ཕན་དབུ་མའི་ལམ་ཟེར་ནས་ལབ་བསྡད་ཡ་འདི་གིས་རྒྱ་ནག་མི་མང་ནང་ནས་ད་ཅིག་ག་སོག་རེད། བོད་ཀྱི་ཤེས་ཡོན་ཅན་ད་མང་པོ་ཞེ་པོ་ཅིག་གིས་རྒྱབ་སྐྱོར་བྱས་ཡོང་གི་ཡོད་རེད། དཔེར་ན་ལིའུ་ཞའོ་པོ་སོགས་ཅིག་གིས་རྒྱབ་སྐྱོར་བྱས་བསྡད་ཀྱི་ཡོད་རེད། ད་འདི་ཨ་མི་རི་ཀ་སླེབས་བསྡད་པའི་དེ་དམངས་གཙོ་དོན་གཉེར་བ་དེ་འདྲ་ངས་མང་པོ་ཐུག་གི་ཡོད་རེད། ད་ཚང་མ་ལོག་ཞེ་པོ་ཅིག་གིས་ད་དགའ་མོས་དང་རྒྱབ་སྐྱོར་བྱེད་བསྡད་ཀྱི་འདུག་ག་ཨེ་ནི་གལ་ཆེ་ཤོས་ཅིག་བོད་ནང་གི་བོད་རིགས་སྤུན་ཟླ་ཤེས་ཡོན་ཅན་ཅིག་རྩོམ་སྒྲིག་པ་དང་ཅིག་ད་ག་ནང་བཞིན་གྱི་སྒྱུ་རྩལ་མཁན་ཅིག་སློབ་དགེ་དེ་འདྲས་མང་པོ་ཞིག་ངས་ཐུག་ཡོད་རེད། བརྒྱ་ཕྲག་ཁ་ཤས་ཐུག་ཡོད་རེད། ཚང་མ་ལོག་ད་སེམས་ཀྱི་ནང་ལ་ཅིག་རང་བཙན་ཟེར་ནས་ང་ཚོའི་བློ་ལ་ཡ་བོད་པ་ཚང་མ་ལོག་བློ་ལ་ཡོད་རེད་དེ། ད་ང་ཚོ་འགྲུབ་པ་ཅིག་བསམ་བློ་བཏང་དགོས་ཡོད་རེད། ད་དཀའ་ངལ་དེ་སེལ་ཐུབ་པ་ཅིག་བསམ་བློ་བཏང་དགོས་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གཉིས་ཕན་དབུ་མའི་ལམ་ཟེར་བསྡད་ཡ་དེ་ད་རྒྱུ་མཚན་ལྡན་པ། དེ་རྒྱ་མི་ལ་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ། ང་ཚོ་སྐད་ཆ་བཤད་ཡ་ཡོད་བསྡད་པ་ཅིག་གིས་ཞེ་པོ་ཅིག་ཡག་པོ་འདུག་ཚང་མ་ལོག་རྒྱབ་སྐྱོར་བྱེད་ཀྱི། བོད་ནང་ནས་ཡོང་མཁན་ད་ཤེས་ཡོན་ཅན་མང་པོ་ཞེ་པོ་ཅིག་ཐུག་ཡོད་རེད། སུ་གཅིག་གིས་ད་རང་བཙན་སྒང་ལ་འགྲོ་བར་ཟེར་མཁན་སུ་གཅིག་ཡང་མི་འདུག་ཐོབ་ཐང་ང་ཚོ་ཡོད་རེད། དུས་རབས་བདུན་པ་བརྒྱད་པ་དགུ་པ་དེ་ཚོ་ཁ་ཐུག་ནས་བྱས་ནས་ལོ་གསལ་པོ་ཞེ་དྲག་རེད། ང་རང་ཚོ་ཆོས་རྒྱལ་ཚོའི་སྐབས་ནས་རྒྱ་རྒྱ་ཡུལ་ན་སྐྱིད། བོད་བོད་ཡུལ་ན་སྐྱིད་ཟེར་གསུངས་བསྡད་ཀྱི་ཡོད་རེད། ང་ཚོ་སྐད་དང་ཡི་གེ་ཤན་ཕྱེ་བ་གཅིག་གིས་ཁོ་རང་གོམས་གཤིས་མི་འདྲ་རེད། མི་རིགས་ཁོ་རང་རིགས་རུས་ཁོ་རང་མི་འདྲ་ཆགས་བསྡད་ཀྱི་ཡོད་རེད་བ། རེད་དེ་ཡིན་ནའི་འཛམ་བུ་གླིང་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། ཨེ་ནི་ད་རེས་ཁ་སང་རྒྱ་ནག་ཆ་བཞག་ན། སྐུ་མདུན་སྐུ་གོང་མས་ཅིག་བོད་ལ་བཙན་བྱོལ་ནང་ནས་ཨེ་ནི་བོད་ལ་ཡ་ཆིབས་ཕེབས་གནང་པའི་ཁ་ཐུག་གི་དུས་ཚོད་དེ་རྒྱ་ནག་གོང་མ་མེད་པ་ཆགས། ཨེ་ནི་རྒྱ་ནག་གི་གསར་བརྗེའི་འགོ་རུ་གཞི་ནས་ཚུགས་པའི་ཁ་ཐུག་བྱས་བྱས་སྐུ་མདུན་སྐུ་གོང་མ་རང་གི་ཞལ་གདམས་ནང་ལ་བཀའ་སློབ་ནང་ལ་གསུངས་ཡོད་རེད། ལྟག་ཆུ་ཆད་པའི་རྫིང་བུ་ནང་བཞིན་ཆགས་པ་རེད་ཟེར་ནས་གསུངས་འདུག་བ། ད་དེ་རེད་བ། ད་ལྟག་ཆུ་ཆད་པའི་རྫིང་བུ་རེད་མི་འདུག་ག་བྱས་ཙང་ཡང་ང་རང་ཚོ་དེ་རིང་ཁ་སང་རིགས་ཁ་ཤས་ཀྱིས་སྐུ་མདུན་སྐུ་གོང་མས་དེ་འདྲ་གནང་བ་རེད། ད་སྐུ་ཕྲེང་14་པས་ད་ཅིག་ཏོག་ཙམ་ཅིག་འཇོན་གྱི་མི་འདུག་མདོག་མདོག་འདྲ་བཤད་ཀྱི་འདུག་ག་ད་དེ་བསམ་བློ་ཏན་ཏན་བཏང་དགོས་རེད་ད། རེད་བ། ཨོ། ས་དེ་འདྲ་ཡིན་དུས་ང་ཚོ་རང་བཙན་ང་ཚོ་ཐོབ་ཐང་ཡོད་རེད། ཡོད་རེད་ད། ད་ང་ཚོ་བོད་ནང་ལ་ཛ་དྲག་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད། ཁོ་སྐད་ཡིག་མི་འདྲ་ཡོད་རེད། རིག་གཞུང་མི་འདྲ་ཡོད་རེད། ཁོ་གོམས་གཤིས་མི་འདྲ་རེད། དེ་གྱིས་དེ་རིམ་པས་རིམ་པས་ཀྱིས་ང་ཚོ་གཉིས་ཕན་གྱི་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན། དཔེར་ན་རྒྱ་གར་ལ་ངས་ནམ་རྒྱུན་རྟག་པར་རྒྱ་མི་ཚོར་ལབ་བསྡད་ཀྱི་ཡོད། རྒྱ་གར་ལ་དཔེ་ལྟོས་དང་། རྒྱ་གར་ཤར། རྒྱ་གར་ལྷོ། རྒྱ་གར་ནུབ། རྒྱ་གར་བྱང་། སྐད་ཡིག་མི་འདྲ། སྐད་མི་འདྲ་རེད། ཡི་གེ་མི་འདྲ་རེད། ཁ་བྲལ་འགྲོ་ཡག་གི་ཉེན་ཁ་ཡོད་མ་རེད། ཅིག་ཚང་མ་ལོག་ལ་ཐོབ་ཐང་འདྲ་མཉམ་དང་། ཨེ་ནི་ཁྲིམས་ཀྱི་དབང་སྒྱུར། དམངས་གཙོ་རང་དབང་བཅས་ཡོད་པ་ཡིན་དུས། ཁ་བྲལ་འགྲོ་ཡག་གི་ཉེན་ཁ་ག་གེ་མི་འདུག་ག་རྒྱ་གར་ཆ་བཞག་ན། བྱས་ཙང་ཀ་བོད་ཀྱི་སྐད་མི་འདྲ་རེད། ཡི་གེ་མི་འདྲ་རེད། ཡིན་ནའི་ཁྱེད་རང་ཚོས་བོད་པ་ལ་ཡ་དངོས་གནས་རང་སྤུན་ཟླ་མི་རིགས་ལབ་པ་ནང་བཞིན་གྱི་བརྩི་བཀུར་བྱས། བརྩེ་བ་བྱས། ཐོབ་ཐང་འདྲ་མཉམ་སྤྲད་པ་ཡིན་ན་ང་ཚོ་བོད་པ་ཡིས་བསམ་བློ་གཏང་གི་རེད། ང་ཚོ་རྒྱ་ཆེ་ས་ནས་ང་ཚོའི་ཁེ་ཕན་ལ་བསམ་བློ་གཏང་དགོས་རེད་པ། བྱས་ཙང་ངས་འཛོམས་འཛོམས་ལ་ཡ་ངས་དེ་གསལ་པོ་ཞིག་བཤད་བསྡད་ཀྱི་ཡོད། ད་དེ་རིང་ཁྱེད་རང་ཚོ་ངས་དེ་ལབ་སྙིང་འདོད་བྱུང་། ང་ཚོ་བཙན་བྱོལ་བའི་ནང་དུ་བོད་ནས་ཡོང་མཁན་དེ་འདྲའི་རྒྱ་གར་སླེབས་ནས་ཟླ་བ་ཁ་ཤས་ཤིག་བསྡད། ཨེ་ནི་ཨ་མི་རི་ཀ་མཆོང་འགྲོ་གི་འདུག་ག་ཨེ་ནི་ཡུ་རོབ་ལ་མཆོང་འགྲོ་གི་འདུག་ག་ཨོ་དེ་ཚོའི་གྲས་དེ་ཆོས་དོན་གཉེར་བྱས་ནས་ཨ་མི་རི་ཀ་འགྲོ་གི་ཡོད་མ་རེད། ཡུ་རོབ་ལ་འགྲོ་གི་ཡོད་མ་རེད། ཌོ་ལར་དོན་གཉེར་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་པ། བྱས་ཙང་ང་ཚོ་བོད་པ་ཚོ་ཌོ་ལར་དགོས་ཀྱི་འདུག་ག་དངུལ་དགོས་ཀྱི་འདུག་ག་དཔལ་འབྱོར་དགོས་ཀྱི་འདུག་ག་བྱས་ཙང་དེ་འདྲ་ཡིན་དུས་ང་ཚོ་རང་བཙན་བྱས་ནས་རང་བཙན་རག་གི་མ་རེད་ལ་རང་བཙན་ཡིན་ཟེར་ལབ་ནས་སྐྱོ་པོ་བྱས་བསྡད་པ་ལས། རྒྱ་ནག་སྤྱི་མཐུན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ནང་ལོགས་དེ་བསྡད་ནས་དཔལ་འབྱོར་ཡར་རྒྱས་ཡག་པོ་ཞིག་ཡོད་པ་བྱུང་ན། ཨེ་ནི་ཚུར་ཚེ་ང་རང་ཚོའི་སྐད་ཡིག་ཆོས་དང་རིག་གཞུང་འདི་གྱད་དེ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡག་པོ་ཞིག་བྱེད་ཐུབ་པ་དང་། ལྷག་པར་དུ་ཡང་རྒྱ་ནག་ནང་ལ་ད་རེས་ཁ་སང་ནང་པའི་ཆོས་ལ་དོ་སྣང་བྱེད་མཁན་དད་པ་བྱེད་མཁན་མི་ས་ཡ་400་ནས་500་བར་བཤད་ཀྱི་འདུག་ག་ང་རས་དེ་རིང་ཁ་སང་དྷ་རམ་ས་ལ་ཧ་ལམ་ཅིག་བདུན་ཕྲག་རེ་རེ་ནང་ལ་རྒྱ་ནག་སྐམ་ས་ཆེན་པོ་ནས་ནང་པ་ཡོང་བསྡད་མཁན་ཅིག་10་20་འདྲ་ཧ་ལམ་བདུན་ཕྲག་རེ་ནང་ལ་ཡོང་བསྡད་ཀྱི། དེ་ཡིན་དེ་མང་ཆེ་ང་ཚོ་ཐུབ་པའི་ཁ་ཐུག་ལ་ངུས་བྱས། ཨེ་ད་རྒྱ་ནག་གི་ནང་པ་ཚོ་མ་བརྗེད་རོགས་གྱིས་ཟེར་དེ་འདྲ་བཤད་བསྡད་ཀྱི་འདུག་ཨེ་དེ་བ་བཀའ་ཆོས་གལ་ཆེ་འདྲ་རྒྱ་མིའི་སྐད་སྒྱུར་བྱས་བྱས་པའི་ཁ་ཐུག་ལ་རྒྱ་ནག་ནས་དཀའ་ངལ་ཡོད་རེད་དེ། རྒྱ་ནག་སྐམ་ས་ཆེན་པོ་ནས་རྒྱ་མི་དཔེར་ན། ཟླ་ཉིན་ང་ཚོ་དུས་འཁོར་དབང་ཆེན་བྱས་པའི་ཁ་ཐུག་རྡོ་རྗེ་གདན་ལ་ཡ་ཁྱེད་རང་ཚོ་ཕལ་ཆེར་མཐོང་ཡོད་རེད། རྒྱ་ནག་སྐམ་ས་ཆེན་པོ་ནས་རྒྱ་མི་སྟོང་ཕྲག་ལྷག་ཡག་ཅིག་སླེབས་སོང་བ། ཙང་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ དངོས་གནས་ཅིག་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ནས་སྔ་མོ་ཡིན་ནའི་རྒྱ་ནག་ལ་རྒྱ་ནག་གོང་མ་ཡི་མང་པོ་ཅིག་ལ་བོད་ཀྱི་ཆོས་དང་རིག་གཞུང་གི་ལ་ཡིད་འཕྲོག་ནས་ནང་པ་བྱེད་མཁན་བྱུང་ཡོད་རེད། བོད་ཀྱི་ཆོས་བྱེད་མཁན་བྱུང་ཡོད་རེད། ཁོ་མ་འོངས་པ་ལ་ཡིན་ནའི་རྒྱ་ནག་རྒྱ་མི་མང་པོ་ཅིག་ནང་པའི་ཆོས་ལ་དོ་སྣང་ཡོད་པ་དང་དེའི་ནང་ཚན་ནས་བོད་ཀྱི་ནང་ཆོས་ལ་དོ་སྣང་དེ་རིང་ཁ་སང་ཡིན་ནའི་བོད་ཀྱི་ནང་ཆོས་ལ་དགའ་པོ་བྱེད་མཁན་མང་པོ་འདུག་ག་ས་དེ་འདྲ་ཡིན་དུས་ང་རང་ཚོ་བསམ་བློ་རྒྱ་ཆེ་ས་ནས་བཏང་། དཔལ་འབྱོར་དེ་རྒྱ་ནག་སྟོབས་ཆེན་རྒྱལ་ཁབ་རེད། དེ་ནས་ང་ཚོ་ཁེ་ཕན་ཡོང་ཐུབ་ཡག་ཅིག་ཆོས་དང་རིག་གཞུང་གི་ཐོག་ནས་བོད་པ་རང་ཉིད་ཆོས་དང་རིག་གཞུང་དེ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱས་པ་ཙམ་དུ་མ་ཟད་པའི་རྒྱ་ནག་ནང་གི་རྒྱ་མི་ནང་པ་བྱེད་མཁན་ས་ཡ་བརྒྱ་ཕྲག་ཡོད་བསྡད་པ་དེ་ཚོ་གྲས་ལ་ཕར་ཅིག་ཕན་ཐོགས་བྱེད་ཐུབ་པ་བྱུང་བ་ཡིན་ན་བསྟན་པ་ལ་ཕན་པ་རེད་པ། མི་སྒེར་གྱི་སོ་སོ་ལ་ཕན་གྱི་ཡོད་རེད་པ། དེ་རེད་པ། གཉིས་ཕན་རེད་པ། ས་དེ་འདྲ་ཡིན་དུས་ད་ང་ཚོ་དབུ་མའི་ལམ་ཟེར་བསྡད་ཡ་དེ་གྲུབ་འབྲས་རྨང་གཞིའི་ཐོག་ནས་གྲུབ་འབྲས་དངོས་གནས་དྲང་གནས་ཐོན་བསྡད་ཡོད་རེད། ད་འདི་ཁྱེད་རང་ཚོ་ཤེས་དགོས་ཤེས་དགོས་རེད། ཤེས་སོང་ཨ། ད་རྒྱ་ནག་གཞུང་ལ་འབྲེལ་བ་བྱས་ནས་གྲུབ་འབྲས་ཐོན་མ་སོང་བ་ཟེར་སྐད་ཆ་འདི་དཔེ་མཚོན་གཅིག་རེད་མ་གཏོགས་ཡོངས་ཀྱི་གནས་ཚུལ་འདི་བཤད་ཀྱི་ཡོད་མ་རེད། ད་ཡོངས་ཀྱི་གནས་ཚུལ་འདི་མཚོན་ཐུབ་ཀྱི་ཡོད་མ་རེད། སྤྱི་ཡོངས་ཀྱི་མི་མང་གི་རིམ་པའི་སྒང་ནས་ང་ཚོའི་གྲུབ་འབྲས་ཞེ་དྲག་ཡག་པོ་སོན་ཡོད་རེད། གང་ལྟར་ང་ཚོ་དབུ་མའི་ལམ་ཟེར་ལབ་པ་ཡིན་ན་རྒྱ་ནག་གཞུང་གི་ངོས་ནས་ཏོག་ཙམ་བསམ་བློ་གུ་ཡངས་ཤིག་བཏང་པ་ཡིན་ན་ང་ཚོས་དེ་འབྲེལ་བ་བྱས་པའི་བདེ་ཐག་ཆོད་བསྡད་ཡོད་རེད། ང་ཚོས་དེ་རང་བཙན་ཟེར་ལབ་པ་ཡིན་ན་འབྲེལ་བ་བྱས་སྒོ་དེ་ང་ཚོའི་ངོས་ནས་བརྒྱབ་པ་རེད། ཤེས་སོང་ཨ། རྒྱ་མིས་ཚུར་འབྲེལ་བ་བྱེད་འདོད་བྱུང་ནས་ད་ང་ཚོའི་ངོས་ནས་ཨ་ནི་སྒོ་དེ་བརྒྱབ་པ་ནང་བཞིན་ཆགས་པ་རེད། དེ་ཚོ་བསམ་བློ་གཟབ་གཟབ་བཏང་དགོས་རེད་ད། ས་ཁྱེད་རང་ཚོ་དེ་ཡང་ད་ཀ་རྡོར་སྒང་གསུམ་ལ་ཡོད་པའི་ཡང་བོད་རིགས་ཚོས་ད་ང་ཚོ་སྤྱི་པའི་དོན་དག་ང་ཚོ་ཚང་མ་ལོག་ལ་ཡང་འགན་ཡོད་རེད། དེ་ང་རྩ་བ་རྒན་ཡོལ་ཕྱིན་ཚར་རེད་དེ་ཡིན་ནའི་ང་བོད་པ་ཅིག་རེད། བོད་པའི་ནང་ནས་ཨ་མདོ་བ་རེད། དེ་སྔ་དགའ་ལྡན་ཕོ་བྲང་འོག་བསྡད་མྱོང་ཡོད་མ་རེད་ད། ཟེར་ཟེར། ཨེ་ནི། ད་གཙོ་ཆེ་ཤོས་གཞིས་ལུས་རྒྱ་ཆེ་མི་མང་ཡིན་ནའི་ང་ཡིད་ཆེས་བྱེད་པར་བློས་འགེལ་དགོས་པ་རེད། ང་ཚོ་བྱེས་ཀྱི་རྒྱ་ཆེ་མི་མང་ཡིན་ནའི་ང་ཡིད་ཆེས་པར་བློས་འགེལ་དགོས་རེད། དེ་འདྲ་ཡིན་དུས་ང་ལས་འགན་ཆེ་བ་རེད། དེ་འདྲ་ཡིན་དུས་དེ་རིང་ཁྱེད་རང་ཚོ་དེ་ང་ཚོ་འདུ་འཛོམས་ཡོད་ས་དེ་བོད་ཀྱི་གནས་ཚུལ་ཅིག་ག་སོག་རེད། གཞི་རྩའི་གནས་སྟངས་དེ་འགྲེལ་བཤད་རེ་ཅིག་ཁྱེད་རང་ཚོ་ཅིག་ཞུས་ན་བསམ་དྲན་སོང་། ཨོ་ཁྱེད་རང་འདི་དགོངས་པ་བཞེས་ཨ། ཨ་ནི་གང་ལྟར་འགྱུར་བ་རྒྱ་ནག་ལོ་ད་60་ལྷག་དེ་རིང་ལ་འགྱུར་བ་ཞེ་པོ་ཕྱིན་པ་རེད། ད་དེ་རིང་ཁ་སང་རྒྱ་ནག་དང་ལོ་30 40འི་གོང་བྱས་ན་ཞེ་པོ་འགྱུར་བ་ཕྱིན་པ་རེད། དེ་རིང་ཁ་སང་རྒྱ་ནག་ནང་ལ་ཡ་ག་ལ་གང་འཚམ་གྱི་གཏམ་བརྗོད་རང་དབང་འདུག་ག་ང་ཚོ་བོད་པ་དེ་འདྲས་རྒྱ་ནག་ནང་སླེབས་པའི་ཁ་ཐུག་ལ་ཞེ་པོ་ཅིག་རང་དབང་འདུག་ད་བོད་ཀྱི་ས་ཁུལ་སླེབས་དུས་ལྷག་པར་ལྷ་སར་སླེབས་དུས་ཞེ་པོ་ཅིག་དམ་དྲག་བྱེད་ཀྱི་ཟེར་ནས་བཤད་ཀྱི་འདུག་ག་ས་རྒྱ་ནག་ལ་འགྱུར་བ་འགྲོ་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་ང་རང་ཚོའི་བོད་པའི་གནས་ཚུལ་འདི་ལྟའི་གནས་སྟངས་འདི་རྒྱ་རྒྱ་ངོ་ཚ། བོད་བོད་སྡུག་བསྔལ། གཉིས་ཆར་ལོག་ག་ས་ག་སོག་རེད། བོད་སྐད་གནོད་ཡག་ཆེ་མ་གཏོགས་ག་གེ་མི་འདུག་ག་ད་རྒྱུ་མཚན་ལྡན་པ་ཞིག་གང་ནས་རྒྱ་ནག་གི་བསམ་བློ་བཏང་ན་རྒྱ་ནག་ལ་ཕན་གྱི་རེད། ང་ཚོ་བོད་པ་ལ་ཕན་གྱི་རེད། བྱས་ཙང་ང་ཚོ་དབུ་མའི་ལམ་ཟེར་དེ་གཉིས་ཕན་སྒང་ལ་འགྲོ་གི་ཡོད་པ་ཡིན་དུས་གང་ལྟར་མ་འོངས་པ་ལ་ཡང་དེའི་ཐོག་ནས་ཏན་ཏན་གྲུབ་འབྲས་སོན་གྱི་རེད་བསམ་པ་ཅིག་འདི་ང་བརྒྱ་ཆ་100་ཐམ་པ་ཡིད་ཆེས་ཡོད། ཤེས་སོང་ང་། ད་འདི་ཁྱེད་རང་ཚོ་བློ་ལ་ངེས་པ་བྱེད་ཨ། ད་ག་ཡིན། བཀྲ་ཤིས་བདེ་ལེགས། ཡང་གཞུག་གུ་ཐུག་ཡོང་། གོང་གི་བརྙན་འཕྲིན་དུམ་བུ་དེ་ནི་རྒྱལ་བ་རིན་པོ་ཆེ་གི་དྲ་གནས་ནས་ཕབ་ལེན་བྱས་ཤིང་། དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་གནས་ཀྱི་གསུང་བཤད་ཡིག་ཐོག་ཏུ་ཕབ་པ་ཇི་མ་ཇི་བཞིན་དུ་བརྙན་པར་དང་ལྷན་དུ་ཡི་གེ་སྦྱར་ནས་གསལ་བོ་ཡོང་ཐབས་བྱས་པ་ཡིན། ད་ནི་དེ་རིང་གི་བགྲོ་གླེང་ལས་རིམ་དེ་འགོ་ཚུགས་ཀྱི་ཡིན། ད་གོང་དུ་ངོ་སྤྲོད་བྱས་པ་ལྟར། དེ་རིང་གི་བགྲོ་གླེང་ལས་རིམ་ནང་དུ་དབུ་མའི་ལམ་མི་མང་ལས་འགུལ་ཁང་གི་འགན་འཛིན་དེ་དགའ་ལྡན་བྱང་རྩེ་གྲྭ་ཚང་གི་རྡོ་ར་ཁང་ཚན་གྱི་སྤྲུལ་སྐུ་ལི་ཐང་བ་འཇམ་དབྱངས་ཡོན་ཏན་ལགས་གདན་འདྲེན་བྱས་ཡོད། སྤྲུལ་སྐུ་འཇམ་དབྱངས་ཡོན་ཏན་ལགས་དེ་རིང་གི་བགྲོ་གླེང་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་དང་པོ་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་གསུང་བཤད་ཀྱི་ནང་དུ། ད་ལོ་རབས་1970་གི་ནང་ནས་བཟུང་སྟེ། ད་གཉིས་ཕན་གྱི་ལམ་དབུ་མའི་ལམ་འདི་གི་གཏན་འབེབས་བྱུང་བ་ཡིན་ཟེར་ནས་གསུངས་སོང་། ཡིན་ན་ར་བོད་མི་མང་གི་ད་ཁྲིམས་བཟོ་བ་ཡིན་ན་འདྲ། སྤྱི་འཐུས་ངོས་ནས་བཤད་ན། ད་དབུ་མའི་ལམ་འདི་ལ་ག་དུས་ཅིག་ནས་ཅིག་སྲིད་བྱུས་ལ་གཏན་འབེབས་བྱས་ཡོད་ན། ལགས་སོ། ད་རེས་དང་པོ་ཐོག་མ་དེ་ནི་ཅིག་ད་ལས་རིམ་གཙོ་སྐྱོང་བ་རེད། དེ་ནས་བརྙན་ཕྱོགས་གསན་མཁན་ཐོག་མར་ཚང་མ་ལ་དབུ་མའི་ལམ་མི་མང་ལས་འགུལ་ཁང་དང་སྒེར་བྱས་ནས་འཚམས་འདྲི་ཞུ་ཡ་དང་སྦྲགས་བྱས། ཨ་ནི་བོད་མི་མང་སྤྱི་འཐུས་ཀྱི་གཏན་འབེབས་དེ་སྤྱི་མོས་ཀྱི་གཏན་ལ་ཕབ་པ་དེ། ཨ་ནི་ད་ལྟའི་གི་ཅིག་རིམ་པ་བཞི་འདྲ་བོ་ཅིག་གི་ཐོག་ནས་ནི་གཏན་ལ་ཕབ་པ་རེད། མཐའ་མའི་དེ་ཨ་ནི་སྤྱི་མོས་ཀྱི་གཏན་ལ་ཕབ་པ་རེད། དང་པོ་དེ་ཨ་ནི་ཅིག་མང་མོས་འོས་བསྡུ་བྱས་ནས་བརྒྱ་ཆ་60་དང་གྲངས་ཆུང་1988དང་87གི་ནང་ལ་ཡ་ཐུག་སོ་མི་མང་གི་ ཚོགས་འདུ་ཆེན་པོ་ཚོགས། དེའི་སྐབས་ལ་ཨ་ནི་འདུག་སེ་རིམ་པས་བྱས་བྱས་ནས་བྱུང་བ་རེད། དེའི་སྐབས་ལ་ཨ་ནི་དུས་ནས་དུས་སུ་སྐྱབས་མགོན་རིན་པོ་ཆེ་གིས་གང་ནས་ཀྱི་ཨ་ནི་མཛད་པ་ཡིན་ན་དེ་ང་ཚོ་གིས་ནི་ཅིག་མང་མོས་འོས་བསྡུ་བྱས་པ་དང་གཅིག་སྡུད་ཡིན་ཟེར་ནས་དེ་སྤྱི་མོས་ཀྱིས་གཏན་ལ་ཕབ་པ་རེད། དེ་ནས་རིམ་པས་བྱས་བྱས་ནས་ནི་བོད་མི་མང་སྤྱི་འཐུས་ཀྱི་སྤྱི་མོས་ཀྱིས་གཏན་ལ་ཕབ་པ་ཅིག་ཆགས་ཡོད་རེད་ཞུ་ཡ་ཡིན། རེད། ལགས་སོ། ད་ཅི་གསུངས་པ་ནང་བཞིན་ད་རྒྱལ་བ་རིན་པོ་ཆེ་གིས་ལོ་རབས་70་པ་ནས་བཟུང་སྟེ་ད་དེ་གི་བགྲོ་གླེང་ཤུགས་ཆེན་པོ་གནང་ཡ་གི་འགོ་བརྩམས་ཡ་གི་དེ་ད་གསུངས་འདུག་ཡང་ལོ་རབས་80་པ་རང་ན་ཡང་ཅིག་མང་མོས་གི་འོས་བསྡུ་བྱས་པ་དང་དེ་ལ་སོགས་པ་གི་ཡང་དོན་རྐྱེན་མི་འདྲ་མང་པོ་ཅིག་བྱུང་འདུག་ད་འདི་འདྲ་བྱེད་ཡ་སྒང་ལ་བགྲོ་གླེང་ཤུགས་ཆེན་པོ་ཅིག་བྱུང་ཡོད་གི་རེད་བསམ་གི་འདུག་བགྲོ་གླེང་གཙོ་བོ་དེ་ག་རེ་ག་རེ་ཅིག་བྱུང་ཡོད་རེད། བགྲོ་གླེང་གཙོ་བོ་དེ་ད་ང་ཚོ་གི་བོད་མི་གི་ཅིག་འཐབ་རྩོད་བྱེད་ཡ་དེ་ཐོག་ལ་ཨ་ནི་ག་རེ་རེ་བྱེད་དགོས་རེད་ཟེར་ནས་བགྲོ་གླེང་བྱེད་ཡ་དེ་དབུ་མའི་ལམ་མ་ལིང་དབུ་མའི་ལམ་ཟེར་ཡ་དེ་ག་འདྲ་ཅིག་ལ་ཨ་ནི་འཐབ་རྩོད་བྱེད་ཡ་གི་བརྒྱུད་ལམ་འདྲ་བོ་དང་དེ་འདྲའི་གི་ཐོག་ལ་ཡང་བགྲོ་གླེང་ཤུགས་ཆེན་པོ་བྱས་ཡོད་རེད། ཡིན་ན་ཡང་དབུ་མའི་ལམ་ཟེར་ཡ་དེ་གཉིས་ཕན་དབུ་མའི་ལམ་ཟེར་ཡ་དེ་སྐྱབས་མགོན་རིན་པོ་ཆེ་གིས་ད་གིན་གསུང་འཕྲིན་ནང་གསུངས་པ་ནང་བཞིན་རེད། ཅིག་ཨ་ནི་རྒྱ་མི་གིས་ཡར་ལམ་ཕྱོགས་ཀྱི་བསྟན་བཞག་པ་ཙམ་མ་ཡིན་པར་དེའི་སྔ་གོང་ནས་སྐྱབས་མགོན་རིན་པོ་ཆེའི་དགོངས་པ་ལ་ཡོད་པ་དང་67་ནས་འབྲེལ་ཡོད་ཁག་ལ་ཡང་ཨ་ནི་འདུག་ཟེར་འདྲ་ད་ཅིག་ཨ་ནི་བོད་མི་རང་ལ་ཡང་མི་མང་ཡོངས་ལ་ཁྱབ་བསྒྲགས་མ་བྱས་པ་ཙམ་མ་གཏོགས་འབྲེལ་ཡོད་ལ་མོས་མཐུན་ཁྲིད་གྲོས་མོལ་རིམ་པས་བྱས་བྱས་ནས་འདུག་སེ་ཡོང་བ་ཅིག་ཆགས་ཡོད་རེད། དེ་འདྲ་ཡིན་པའི་ཚེ་དེའི་ཐོག་ལ་ཨ་ནི་བསམ་ཚུལ་དེ་ཤུགས་ཆེན་པོ་མང་ཤོས་ཀྱི་ཨ་ནི་ཤུགས་ཆེན་པོ་སླེབས་རེད་བསམ་གྱི་འདུག་ལགས་སོ། ལགས་སོ། སྤྲུལ་སྐུ་འཇམ་དབྱངས་འདི་ལ། དེ་རིང་གི་ང་རང་ཚོ་སྐད་འདི་གསལ་བོ་ཅིག་མི་འདུག་ཡིན་ན་ར་དེ་ཟིག་ན་ནས་ཅིག་ཐབས་ཤེས་གཞན་དག་ཅིག་ནས་སྐད་འདི་ཅིག་ཡག་རུ་བཏང་ཡ་གི་འབད་བརྩོན་བྱ་གི་ཡིན། ཡིན་ན་ར་དང་པོ་དེ་སྤྲུལ་སྐུ་འཇམ་དབྱངས་འདི་ལ་ད་ཁྱོད་རང་ཚོའི་ལས་ཁུངས་ཀྱི་མིང་ལ་དབུ་མའི་ལམ་བོད་མི་མང་གི་ལས་འགུལ་ཁང་ལབ་ནས་དེ་འདྲ་ཞིག་བཙུགས་འདུག་ད་ལས་འགུལ་ཁང་འདི་གི་དམིགས་ཡུལ་གཙོ་བོ་དེ་ནི་ད་མང་ཚོགས་ལ་ཁྱབ་བསྒྲགས་བྱ་ཡ་དང་མང་ཚོགས་ལ་འགྲེལ་བཤད་རྒྱག་ཡ་དེ་རེད། ད་མང་ཚོགས་ལ་འགྲེལ་བཤད་རྒྱག་ཡ་གི་དགོས་པ་རྒྱུ་མཚན་གཙོ་བོ་དེ་ག་རེ་ག་རེ་ཞིག་ཆགས་ན། འོ་འདི་སྤྱིར་བཏང་ཨ་ནི་མཁྱེན་པ་གཞི་བཟུང་འདྲ་པོ་ཅིག་རེད། སྤྱིར་བཏང་གི་དབུ་མའི་ལམ་ཟེར་ཡ་དེ་ཨ་ནི་མང་ཚོགས་ནང་ལ་ཡ་གཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྤྱི་མོས་ཀྱིས་གཏན་ལ་ཕབ་བཞག་པ་ཅིག་ཆགས་བསྡད་ཡོད་ཙང་ཨ་ནི་གཅིག་སྤྱི་འཐུས་ཀྱི་རྣམ་པས་གཏན་ལ་ཕབ་བཞག་ཡིན་ཤག་ཤག་འདྲ་པོ་ཅིག་མ་གཏོགས་དབུ་མའི་ལམ་གྱི་དགེ་མཚན་དང་དབུ་མའི་ལམ་ཨ་ནི་འཐབ་རྩོད་དེ་བྱས་པ་ཡིན་ན་ང་རང་ཚོ་བོད་པ་ལ་ཁེ་བཟང་ག་རེ་ཡོད་མེད་དང་དབུ་མའི་ལམ་ཟེར་ཡ་དེ་གི་ཐོག་ལ་ཨ་ནི་ཅིག་གྲུབ་འབྲས་འདྲ་བོ་ག་རེ་ཡོད་མེད་ཀྱི་ཐོག་ལ་ཧ་ཅང་གི་ཨ་ནི་ཅིག་མི་མང་རང་གི་ཐོག་ནས་གོ་རྟོགས་དང་དེ་ཚོ་ཤེས་པ་ཡིན་ཚེ་དེའི་ཐོག་ལ་གོ་རྟོགས་སྤེལ་ཡ་དེ་ང་ཚོ་གི་དམིགས་ཡུལ་གཙོ་བོ་འདྲ་བོ་བྱེད་སོང་ཅིག་རེད། དེ་བྱེད་ཀྱི་ཡོད། དེ་མ་ཡིན་པ་ཅིག་ཨ་ནི་ཡང་དབུ་མའི་ལམ་ཟེར་ཡ་དེ་ཅིག་ཨ་ནི་རྒྱ་རིགས་དང་ཡང་དེ་འདྲ་གི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡང་ང་ཚོ་གི་འགྲེལ་བཤད་དེ་རྒྱབ་དགོས་ཡ་དང་རྒྱ་སྐད་ཤེས་མཁན་བརྒྱུད་ནས་རྒྱག་ཡ་དང་དབྱིན་སྐད་ཤེས་མཁན་བརྒྱུད་ནས་རྒྱག་ཡ་བྱས་ནས་འདུག་བྱས་ནས་ང་ཚོ་གལ་ཆེ་ཤོས་དེ་བཙན་བྱོལ་གྱི་བོད་མི་གི་སྒྲིག་འཛུགས་ཀྱི་ཐོག་ནས་ད་ལྟའི་གི་དབུ་མའི་ལམ་རྩོད་བཞིན་པ་དེ་གནད་དོན་དེ་ཆ་ཚང་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་དང་ཡོངས་སུ་རྫོགས་པ་ལ་རྒྱ་རིགས་མི་མང་དང་བཅས་པ་མཁྱེན་རྟོགས་ཡོང་ཡ་གི་ཆེད་དུ་དེ་འདྲའི་གི་ལས་འགུལ་སྤེལ་ཡ་གི་ལས་གཞི་བཙུགས་དགོས་ཡ་གཙོ་བོ་དེ་ཡིན་ཞུ་ཡ་ཡིན། ལགས་སོ། ནས་སྤྲུལ་སྐུ་འཇམ་དབྱངས་འདི་ལ་ད་མི་མང་ཚོགས་ལ་གོ་རྟོགས་སྤེལ་ཡ་གི་སྒང་ལ་ད་ཅིག་དབུ་མའི་ལམ་དུ་འགྲེལ་བཤད་གནང་དགོས་ཀྱི་རེད། འགྲེལ་བཤད་གནང་ཡ་སྒང་ལ་དང་པོ་དེ་ཅིག་དབུ་མའི་ལམ་གི་ལྟ་བ་དེ་འགྲེལ་བཤད་གནང་གི་ཡོད་ཀྱི་རེད་བསམ་གི་འདུག་ད་དབུ་མའི་ལམ་ཟེར་བ་དེ་ངོ་སྤྲོད་ཙམ་མདོར་བསྡུས་ཅིག་གནང་ན། ད་དབུ་མའི་ལམ་ཟེར་བ་དེ་ག་རེ་རེད། ག་རེ་བྱས་ནས་དབུ་མའི་ལམ་གསུང་གི་ཡོད་རེད། དབུ་མའི་ལམ་ཟེར་ཡ་དེ་སྤྱིར་བཏང་ངོས་ནས་དབུ་མའི་ལམ་དབུ་མའི་ལམ་ཟེར་ན་དབུས་ཟེར་ན་ཡ་ཁོ་མཐའ་གཉིས་དང་བྲལ་བའི་དབུས་ཟེར་གྱི་ཡོད་རེད། དེ་ང་ཚོ་གཞུང་ནས་བཤད་པ་ཡིན་ན་ག་བཤད་པ་ཡིན་ན་མཐའ་གཉིས་དང་བྲལ་བའི་དབུས་ཟེར་གྱི་ཡོད་རེད། ད་ང་རང་ཚོ་དབུ་མའི་ལམ་ཟེར་ཡ་དེ་ག་འདྲས་ཅིག་བྱ་དགོས་རེད་ཟེར་ན་ཨ་ནི་ཅིག་ང་རང་ཚོ་གི་རང་དབང་བསྐྱར་གསོ་བྱས་ནས་རྒྱ་མི་དང་ཁ་བྲལ་བྱས་ནས་རང་བཙན་གཙང་མ་བསྡད་དེ་མཐའ་གཅིག་ལ་བཞག་བྱས་ནས། དེ་མ་ཡིན་པ་ཨ་ནི་ད་ལྟའི་གི་ཆ་ལ་ཅིག་རང་སྐྱོང་ཁུལ་ཟེར་རྒྱ་ནག་གི་རང་སྐྱོང་ཁུལ་ཟེར་སྤྲད་བཞག་པ་དེ་དེ་མཐའ་གཅིག་ལ་བཞག་བྱས་ནས་དེ་གཉིས་མ་ཡིན་པ་བོད་རིགས་ཡོངས་སུ་རྫོགས་པ་ལ་མིང་དོན་མཚུངས་པའི་རང་སྐྱོང་ཆ་ཚང་པ་ཅིག་གནས་བབ་ཀྱི་རྒྱ་ནག་གི་བཅའ་ཁྲིམས་འོག་ལ་ཁོ་མི་རིགས་ཡོངས་ལ་ཡ་ཅིག་མི་རིགས་དེ་གི་དེ་ལ་ཡ་མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་ཁོ་རང་ཚོ་གི་བཅའ་ཁྲིམས་ནང་དོན་ཚན་ནང་ཕབ་བཞག་པ་ནང་བཞིན་གྱི་ང་ཚོ་ལ་ཆ་རྐྱེན་ཆ་ཚང་ཅིག་དགོས་པ་དེ་ང་ཚོ་དབུས་ལ་བཞག་བྱས་ནས་དབུ་མའི་ལམ་གྱི་ངོ་བོ་འདྲ་པོ་ཅིག་ཟེར་ན་འདྲ་དབུས་ཟེར་དེ་དེ་འདྲས་ཅིག་ངོས་འཛིན་ཅིག་ཡོད་ཞུ་ཡ་ཡིན། ལགས་སོ། ད་དབུ་མའི་ལམ་ལབ་པའི་སྒང་ལ་ཆབ་སྲིད་ཀྱི་མངའ་དབང་དང་དེ་བཞིན་དུ་ཡང་མངའ་ཁོངས་ཡང་ཅིག་རང་སྐྱོང་ལ་སོགས་པ་ཚང་མ་ནས་ད་ལམ་དབུ་མ་དེ་ཡིན་གསུང་གི་ཡོད་རེད་བ། འོན་ཏེ་རང་སྐྱོང་ཆ་ཚང་བོད་རིགས་ཡོངས་སུ་རྫོགས་པ་མིང་དོན་མཚུངས་པའི་རང་སྐྱོང་གཅིག་གི་འོག་ལ་བསྡད་ཐུབ་ཡ་ཅིག་འོ་དེ་འདྲས་ཅིག་ང་ཚོ་རྒྱ་ནག་གི་བཅའ་ཁྲིམས་ནང་གསལ་བསྡད་པ་ནང་བཞིན་རང་སྐྱོང་གི་ཐོབ་ཐང་ཆ་ཚང་བརྗོད་ངེས་བོད་རིགས་ཡོངས་སུ་རྫོགས་པ་མིང་དོན་མཚུངས་པའི་རང་སྐྱོང་གཅིག་དགོས་ཡ་དེ་ང་ཚོ་གི་དབུ་མའི་ལམ་དབུས་ཟེར་དེ་ཆགས་ཀྱི་ཡོད་ཞུ། ལགས་སོ། ད་དབུ་མའི་ལམ་ནས་གསུང་ཡ་སྒང་ལ་ད་ང་རང་ཚོས་རང་དབང་དང་རང་དབང་ཟེར་ནས་རང་དབང་ད་མང་པོ་ཅིག་གསུང་གི་ཡོད་རེད། ད་ད་ལྟ་མི་མང་པོ་ཞིག་གིས་ད་རང་དབང་དང་རང་བཙན་གྱི་སྒང་ན་ཡང་ཅིག་རྩོད་པ་འདྲ་བོ་འདྲ་མི་འདྲ་ཞིག་ཡོང་གི་ཡོད་ཙང་རང་དབང་དང་རང་བཙན་གཉིས་ཀྱི་ཁྱད་པར་དེ་ག་རེ་ཡིན་མཐོང་གི་འདུག་རང་དབང་དང་རང་བཙན་ལ་ཁྱད་པར་ཤུགས་ཆེན་པོ་ཡོད་རེད་བསམ་གྱི་འདུག་རང་དབང་ཟེར་དེ་བོད་མི་རིགས་ལ་རང་དབང་ཟེར་དེ། ཨ་ནི་ཅིག་སོ་སོ་གི་འཐབ་རྩོད་བྱེད་ཆོག་ཡ་དང་མི་རིགས་ཡོངས་སུ་རྫོགས་པ་ལ་ཡ་ཅིག་རྒྱལ་ཁབ་ཁ་བྲལ་ཅིག་མ་རེད། རང་བཙན་ཟེར་དེ་བྱས་པ་ཡིན་ན་རྒྱ་མི་དང་རྒྱལ་ཁབ་ཁ་ཁ་ཙམ་བྱས་ནས་རྒྱལ་ཁབ་གཞན་ཅིག་བྱས་ནས་བསྡད་ཡ་གི་རང་བཙན་ཟེར་དེ་དེ་འདྲས་ཅིག་གོ་དགོས་རེད། རང་དབང་ཟེར་དུས་སོ་སོ་གི་ཆོས་དད་རང་དབང་། སྨྲ་བརྗོད་རང་དབང་། སྐད་ཡིག་རང་དབང་། རང་དབང་ལ་མང་པོ་ཡོད་རེད། དེ་ཚོ་ཆ་ཚང་ང་ཚོ་ལ་ད་ལྟ་མིང་གི་ལྷག་མ་ཙམ་དུ་མ་གཏོགས་རང་དབང་ཆ་ཚང་ཅིག་ཡོད་མ་རེད། དེ་ཡིན་པས་ཙང་ང་ཚོ་རང་དབང་འཐབ་རྩོད་བྱེད་དགོས་དེ་དབུ་མའི་ལམ་གྱི་ཐོག་ནས་བྱས་པ་ཡིན་ན་རང་དབང་འཐབ་རྩོད་བྱས་རེད། ཡང་གང་ལྟར་ཡང་རང་དབང་བདེན་པའི་ཨུ་ཚུགས་ཀྱི་ཐོག་ནས་རང་དབང་འཐབ་རྩོད་བྱས་རེད། རང་དབང་ཟེར་དེ་ང་ཚོ་ལ་དགོས་ཡ་རང་དབང་ཨ་མ་དེ་ག་རེ་རེད་ཟེར་ན། ཨ་ནི་ཅིག་སྐད་ཡིག་རང་དབང་། སྨྲ་བརྗོད་རང་དབང་། ཨ་ནི་ཅིག་ཐོབ་ཐང་འདྲ་མཉམ་དེ་ཚོ་ཡོངས་སུ་རྫོགས་པ་མིང་གི་ལྷག་མ་ཚོ་དེ་ཚོ་རང་དབང་རེད། དེ་ཚོ་འཐབ་རྩོད་བྱེད་ཆོག་གི་རེད། དེ་ཚོ་རང་དབང་ལ་བཅར་གི་རེད་མ་གཏོགས་རང་བཙན་གྱི་ཁོངས་གཏོགས་ལ་འགྲོ་དགོས་མ་རེད་ཞུ་ཡ་ཡིན། ལགས་སོ། དེ་ནས་ད་དབུ་མའི་ལམ་འདི་ལས་འགུལ་འདི་སྤེལ་སྟངས་རེད། ལས་འགུལ་འདི་སྤེལ་ཡག་གི་ཐབས་ནས་བཤད་ན་ད་ང་རང་ཚོའི་བཙན་བྱོལ་དུ་ཡོད་པའི་བོད་མི་རྣམས་ལ་འགན་འཁྲི་ཅིག་ཡོད་རེད། དེ་བཞིན་དུ་ཡང་གཞིས་བཞུགས་བོད་མི་རྣམས་ལ་ཡང་ཅིག་ལས་འགན་ཅིག་ཡོད་རེད། ང་རང་ཚོའི་བཙན་བྱོལ་དུ་ཡོད་པའི་བོད་པ་རྣམས་ལ་མཚོན་ན་ད་དབུ་མའི་ལམ་གྱི་ནང་འདི་ལ་ང་རང་ཚོས་ལེགས་སྐྱེས་ག་འདྲ་ཞིག་འབུལ་ཐུབ་ཀྱི་རེད། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ཡོད་མཁན་དེ་གི་དེ་དབུ་མའི་ལམ་གྱི་ཐོག་ལ་ལས་འགུལ་ག་འདྲ་ཅིག་སྤེལ་དགོས་ཀྱི་རེད་ཟེར་ན། དབུ་མའི་ལམ་ཟེར་ཡ་དེ་ཅིག་གི་ཕྱི་རྒྱལ་ཡུལ་གྲུ་ཁག་དང་ཡོངས་སུ་རྫོགས་པ་མཁྱེན་རྟོགས་ཡོང་ཡ་གི་ཆེད་དུ་ཅིག་དབུ་མའི་ལམ་ཟེར་ཁ་གིས་བཤད་བསྡད་པ་ཙམ་མིན་དོན་དངོས་ཀྱི་ཐོག་ལ་ར་སྤྲོད་ཐུབ་ཡ་ཅིག་དབུ་མའི་ལམ་ཟེར་ཡ་དེ་ང་རང་ཚོ་བོད་རིགས་ཡོངས་སུ་རྫོགས་པ་གིས་ཅིག་གོ་རྟོགས་སྤེལ་བ་ཅིག་གོ་བ་ཙམ་དང་དེ་དག་གི་གོམ་པ་ལོན་པ་ཙམ་མ་ཡིན་པར། ཅིག་ཕྱི་རྒྱལ་ཡུལ་གྲུ་ཁག་དང་རྒྱ་རིགས་མང་ཚོགས་ལ་རྒྱ་རིགས་མི་མང་ལ་ང་ཚོ་དབུ་མའི་ལམ་ཟེར་ཡ་དེ་གི་དོན་དག་དེ་རང་བཞིན་གྱི་འཕྲོད་ཐུབ་ཀྱི་ཐོག་ལ་ང་ཚོ་གི་འབད་བརྩོན་བྱས་ཡོད་རེད་བསམ་གི་འདུག་གཅིག་ནི་ང་ཚོ་རྒྱ་རིགས་དང་དེ་འདྲའི་རྒྱ་སྐད་ཤེས་མཁན་དང་དེ་འདྲའི་གི་རྒྱུན་བྱས་ནས་རིམ་པས་བྱས་ནས་ར་སྤྲོད་བྱས་པ་ཡིན་ན་གོང་ས་མཆོག་གི་ག་རེ་ཟེར་ནི། ཀཿཐོག་སྒང་ཚང་ལ་ཉེ་ཆར་གསུངས་པ་རང་བཞིན་བྱས་ནས་གཅིག་ཨ་ནི་འདི་ནས་མར་ཕེབས་མཁན་གཅིག་གི་སྐུ་ཞབས་གཅིག་ཨ་ནི། རི་བོ་རྩེ་ལྔ་ལ་མཇལ་ཁ་སྐབས་ལ་ཨ་ནི་ཏོག་ཙམ་རྒྱ་གཅིག་ལ་ཏོག་ཙམ་ནི་དབུ་མའི་ལམ་ཟེར་ནས་ངོ་སྤྲོད་བྱས་བྱས་ནས་གྲུབ་འབྲས་བཏོན་པ་དེ་རང་བཞིན་གྱིས་ཡི་གེ་ཡོང་བ་དེ་ང་ཚོ་གསལ་པོ་ཆགས་འདུག་རེད། དེ་འདྲ་ཡིན་པའི་ཚུལ་དེ་མ་ཡིན་པ་རྒྱ་རིགས་ཀྱི་མཁྱེན་རྒྱ་ཡངས་པ་མང་པོ་ཅིག་གིས་དབུ་མའི་ལམ་གྱི་ཐོག་ལ་ཧ་ཅང་གི་ནི་ཅིག་དོ་སྣང་ཅིག་མཁྱེན་རྒྱ་ཡོད་མཁན་དེ་གིས་དེ་དབུ་མའི་ལམ་ལ་རྒྱབ་སྐྱོར་དང་ཤུགས་ཆེན་པོ་བྱེད་དགོས། དེ་ཡོང་དགོས་པའི་རྒྱུ་མཚན་དེ་གནད་དོན་ལ་བརྟེན་ནས་བྱས་ནས་ཡོང་གི་ཡོད་རེད་བསམ་གི་འདུག་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ཡོད་མཁན་དེ་གིས་དེ་དབུ་མའི་ལམ་ལ་ཡ་གོ་རྟོགས་དེ་ཅིག་ཡིན་ཤག་ཤག་འདྲ་བོ་ཅིག་མ་གཏོགས་དམངས་གཙོ་གི་ཐོག་ན་ཧ་ཅང་གི་ཏོག་ཙམ་ཞན་པ་འདྲ་བོ་ཅིག་ཡོང་གི་འདུག་བོད་ནས་ཡོང་མཁན་དེ་གིས་ད་ཁོ་རྒྱ་མི་གི་ཁྲིམས་དང་དེ་ཚོ་ཆ་ཚང་ལ་གནས་བབ་ཆ་ཚང་གཟིགས་བྱས་ནས་ད་ལྟའི་གི་ཆ་ལ་རྒྱ་མི་གི་ནང་ལ་འགོ་ཁྲིད་བྱེད་བསྡད་མཁན་ཡིན་ན་རེད། རྒྱ་མི་གི་ནང་ལ་ལས་བྱེད་ཡིན་ན་རེད། རྒྱ་མི་གི་ནང་ལ་དུས་སུ་བོད་རིགས་ག་འདྲ་ཞིག་ཡོད་པ་ཡིན་ན་དེ་གིས་དེ་གི་གནས་ཚུལ་ཆ་ཚང་མཁྱེན་པའི་ཐོག་ནས་དབུ་མའི་ལམ་ལ་རྒྱབ་སྐྱོར་མཐའ་གཅིག་ཏུ་བྱེད་མཁན་དང་དངོས་གནས་དྲང་གནས་ཀྱི་དོན་དངོས་ཀྱི་ཐོག་ལ་དབུ་མའི་ལམ་ཟེར་དེ་ར་འཕྲོད་བྱས་ནས་ནི་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དེ་ང་ཚོ་གི་གསལ་པོ་ཆགས་བསྡད་ཡོད་རེད་བསམ་གི། ལགས་སོ། སྤྲུལ་སྐུ་འཇམ་དབྱངས་འདི་ལ། རང་དབང་ཟེར་དེ། སྤྲུལ་སྐུ་འཇམ་དབྱངས་འདི་ལ་ཁྱེད་ཚོས་གོང་དུ་གསུང་ཡ་གི་ལ་ད་བོད་ནང་གི་གཞིས་བཞུགས་བོད་མི་ཚོ་ལ་མཚོན་ན་ད་དབུ་མའི་ལམ་འདི་ལ་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད་པ་དང་འདི་ལ་ཅིག་གོ་རྟོགས་གསལ་བོ་ཅིག་ངེས་ཤེས་ཅིག་རྙེད་ཡོད་གི་དུ་གསུང་གི་འདུག་ད་ཁྱོད་རང་ལ་ཅིག་དཔང་རྟགས་འདྲ་བོ་དང་ད་ཁྱོད་རང་ཡང་བོད་ནས་ཕེབས་མཁན་ཅིག་ཡིན་པ་དང་དབུས་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ད་འགན་འཛིན་གསར་པ་ཆགས་ནས་དུས་ཚོད་རིང་པོ་ཅིག་ཕྱིན་མེད་ཙང་ཁྱོད་རང་ཚོ་ལས་ཁུངས་ནས་ཉམས་ཞིབ་བྱས་པ་ན་ཅིག་སྡོམ་ཚིག་ཅིག་བཀོད་ཡ་ན་ད་བོད་ནང་གི་གཞིས་བཞུགས་བོད་མི་ཟེར་གྱི་དབུ་མའི་ལམ་ལ་ངེས་ཤེས་ག་འདྲ་ཞིག་རྙེད་ཀྱི་འདུག་ད་ལྟའི་གི་ཆ་ལ་བོད་ནས་ཡང་ངོས་ད་ཅིག་གནས་སྐོར་བ་དང་དེ་ཚོ་གི་ཅིག་ཨ་ནི་འབྲེལ་ཡོད་ནང་ལ་ཡ་ཅིག་ཨ་ནི་ཤེས་རྒྱ་ཅན་དང་མཁྱེན་རྒྱ་ཅན་མང་པོ་ཅིག་ཡོང་བསྡད་ཀྱི་འདུག་དེ་འདྲའི་དེ་ཚོ་ལ་འབྲེལ་གཏུག་འདྲ་བོ་བྱས་ནས་ཟུར་དུ་སྐད་ཆ་འདྲ་བོ་དང་དེ་འདྲའི་བཤད་འོང་འདྲ་གི་ད་ལྟའི་གི་རྒྱ་ནག་གི་རྩ་ཁྲིམས་སྒྲོམ་གཞིའི་འོག་ལ་ང་ཚོས་རང་བཙན་རྩོད་པ་ཡིན་ན་ཁེ་བཟང་དང་དབུ་མའི་ལམ་གྱི་ཁེ་བཟང་གི་ཐོག་ལ་ཁོ་རང་ཚོ་ལ་སུ་གོ་རྟོགས་སྤེལ། ང་ཚོ་ཕར་བཤད་པ་ལས་ཁོ་ཚོ་གི་གསལ་རུ་བཤད་ཐུབ་ཡ་དང་ཁོ་ཚོ་གི་དབུ་མའི་ལམ་ཟེར་ཡ་དེ་གི་གདེང་ཚོད་ཀྱི་ཐོག་ནས་དངོས་གནས་དྲང་གནས་ཀྱི་ཅིག་ང་ཚོ་གྲུབ་འབྲས་དོན་དང་ལྡན་པ་ཅིག་ཡོང་ཐུབ་ཀྱི་རེད་བསམ་པའི་ཁོ་རང་ཚོ་ལ་ཡིད་ཆེས་100%ཐམ་པ་ཡོང་གི་འདུག་དེ་ཁོ་རང་ཚོ་གི་མཁྱེན་ཅིག་མང་ཆེ་ཤོས་ཀྱི་ཟེར་ན་འདྲ་ད་གང་ལྟར་ཡང་ཅིག་ཆབ་སྲིད་ཀྱི་ཐོག་ལ་གོ་རྟོགས་ཤུགས་ཆེན་པོ་ཡོད་མཁན་དེ་གི་རྒྱབ་སྐྱོར་ཤུགས་ཆེན་པོ་ཡོང་གི་འདུག་ལགས་སོ། ཡང་ངས་ནས་ད་གིན་ངས་དེ་ལ་ཅིག་ཞུ་ཐལ་ཆེ། རང་དབང་ཟེར་ཡ་དང་རང་བཙན་ཟེར་ཡ་དང་ད་ལྟའི་གི་ཆ་འདྲ་བོ་བྱས་ན་རང་དབང་ཟེར་ཡ་དང་རང་བཙན་ཟེར་ཡ་ཡིན་ན་ག་རེ་བཤད་པའི་བསྡད་པ་ཡིན་ན་སྤྱི་འཐུས་ནང་ལ་བཤད་ན་ག་རེ་གི་བཤད་ཡིན་ན་གང་ལྟར་ཡང་རང་དབང་དང་རང་བཙན་ཟེར་ཡ་དེ་གི་ཁྱད་པར་ཤུགས་ཆེན་པོ་ཡོད་རེད་དང་། དེ་མ་ཡིན་པའི་ཐོག་ལ་ག་རེ་རེད་ཟེར་ན་ང་ཚོ་སྤྱི་ཚོགས་ནང་དེ་ལ་ཡང་གཅིག་ཡོང་གཅིག་ལ་ཡང་ག་རེ་ཟེར་ན་འདི་འདྲས་ཞིག་ཡོང་བསྡད་ཀྱི་འདུག་ཨ་ནི་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་དང་། ཨ་ནི་བཙན་བྱོལ་སྒྲིག་འཛུགས་ཀྱི་དབུ་མའི་ལམ་ཟེར་གཉིས་འདྲ་བོ་ཡོང་བསྡད་པའི་བཟོ་འདྲ་བོ་ཅིག་བཤད་བསྡད་མཁན་དེ་འདྲས་ཅིག་ཆེད་དུ་གཉེར་ནས་དམིགས་བསལ་གྱི་དེ་འདྲས་བཟོ་བསྡད་མཁན་ཅིག་ཡོང་བསྡད་ཀྱི་འདུག་དེ་ང་ཚོ་གི་དགོས་ཡ་ཅིག་གི་མཐོང་མི་འདུག་བསམ་གྱི་འདུག་ང་ཚོ་གི་ཅིག་དབུ་མའི་ལམ་ཟེར་དེ་སྐྱབས་མགོན་རིན་པོ་ཆེས་ལམ་སྟོན་བྱས་བཞག་པ་དེ་དགོངས་པ་ད་70%ཙམ་གཏོང་མཁན་ཅིག་ལས་ཕལ་ཆེར་ཟམ་གདོང་རིན་པོ་ཆེ་ལས་བརྒལ་བ་ཅིག་སློབ་དཔོན་ཟམ་གདོང་རིན་པོ་ཆེ་ལས་བརྒལ་བ་ཅིག་ནམ་ཡང་ཡོད་མ་རེད་དྲན་གྱི་འདུག་དེ་འདྲའི་གི་ཅིག་གི་ཐོག་ནས་ང་ཚོ་གི་སྲིད་བྱུས་དེ་བྱུང་བ་རེད། དེ་ནས་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་ཡར་ལངས་བྱས་ནས་དབུ་མའི་ལམ་ལ་རྒྱབ་སྐྱོར་བྱས་པ་ཡིན། སྐྱབས་མགོན་རིན་པོ་ཆེ་དགོངས་པ་གཞིར་བཟུང་དབུ་མའི་ལམ་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་མ་གཏོགས་བཙན་བྱོལ་བོད་མིའི་སྒྲིག་འཛུགས་དབུ་མའི་ལམ་ཟེར་དང་གཉིས་ལྷག་སུ་ཡོད་མ་རེད་ཞུ་ཡ་ཡིན། དེ་ནས་གཉིས་པ་དེ་ལ་ག་རེ་རེད་ཟེར་ན། ང་ཚོ་གི་ཅིག་བོད་ནས་ཡོད་མཁན་དེ་གི་གཞིས་ལུས་རྒྱ་ཆེ་མི་མང་གི་གཙོ་བོ་མངོན་འདོད་འདྲ་པོ་དེ་ག་རེ་ཆགས་འདུག་རེད་ཟེར་ན། ཁོ་ཨ་ནི་ཅིག་བོད་ལ་ཡོད་མཁན་གཞིས་ལུས་རྒྱ་ཆེ་མི་མང་དེ་གི་མངོན་འདོད་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་ཟེར་ནས་དེ་ཐོག་མ་དེ་གཙོ་བོ་བྱེད་ཀྱི་འདུག་དེ་ཡོད་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན་རྒྱལ་བ་རིན་པོ་ཆེ་གང་གསུངས་པ་དེ་ང་ཚོ་གི་སྒྲུབ་དགོས་ཀྱི་རེད་ཟེར་ནས་ལམ་སྟོན་འདྲ་པོ་དེ་གསལ་པོ་ཅིག་རེད་བསམ་གྱི་འདུག་དེ་རྣམ་པ་ཚོ་གི་ནི་ཐུགས་ལ་བཞག་དགོས་པ་ཡོང་གི་འདུག་ནམ་རྒྱུན་ནས་དབུ་མའི་ལམ་ཡིན་ན་རེད་ག་རེ་ཡིན་ན། ལགས་སོ། རིགས་ཀྱི་རྒྱལ་ཡོངས་འདི་ལ་ད་ཁྱེད་གོང་ནས་གསུངས་པ་ནང་བཞིན་ད་བོད་ཀྱི་ནང་གི་གཞིས་བྱེས་བོད་མི་ཚོ་ལ་ད་དབུ་མའི་ལམ་ལ་ངེས་ཤེས་ཡག་པོ་ཞིག་རྙེད་ཀྱི་འདུག་དེ་བཞིན་དུ་ཡང་ཅིག་རྒྱ་ནག་གི་ནང་གི་རྒྱ་མི་ཚོ་གི་ཅིག་དབུ་མའི་ལམ་འདི་ལ་གོ་རྟོགས་ག་འདྲ་ཅིག་བྱ་གི་ཡོད་ཀྱི་ཡིན་ན། ད་རྒྱ་ནག་གི་མི་མང་ལ་འདི་ཅིག་ཕར་ངོ་སྤྲོད་བྱ་ཡ་སྒང་ལ་ང་རང་ཚོས་ཐབས་ཤེས་ག་རེ་ཅིག་བེད་སྤྱོད་གཏང་དགོས་ཀྱི་རེད་དགོངས་ཀྱི་འདུག་ཐབས་ཤེས་མང་པོ་ཅིག་རེད། དེང་སང་དྲ་ལམ་མང་པོ་བརྒྱུད་བྱས་ནས་ནི་ཅིག་རྒྱ་སྐད་དང་དེ་འདྲས་ཀྱི་བཤད་མཁན་གྱི་ཐོག་ནས་ཨ་ནི་ཅིག་རྒྱ་རིགས་དང་དེ་འདྲས་ཀྱི་འབྲེལ་བ་ཆེན་པོ་ཡོང་བསྡད་ཀྱི་ཡོད་རེད། ད་དེའི་དྲ་ལམ་འདྲ་མི་འདྲའི་ཐོག་ནས་ཡོང་གི་ཡོད་རེད། དེ་འདྲས་ཀྱི་ཐོག་ལ་ང་ཚོ་གི་ཅིག་ཨ་ནི་ད་ཚོ་དབུ་མའི་ལམ་གྱི་ལས་འགུལ་ཁང་གི་ཐོག་ནས་ཡང་འདུག་ཟེར་ནས་ཅིག་ཆུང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 ་འདྲ་བོ་ཤོག་གུ་ཆུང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 ་འདྲ་བོ་ཅིག་ཐོག་ལ་རྒྱ་ཡིག་བོད་ཡིག་དབྱིན་ཇི་གང་ག་ཡོད་མཁན་འདུག་བཟོས་ཡོད། དེ་ནང་བཞིན་བྱས་ནས་ང་ཚོ་ཆུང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 ་འདྲ་བོ་ཅིག་གོ་རྟོགས་བཏང་མཁན་བཏང་མཁན་བྱས་པ་ཡིན་ན་རང་བཞིན་གྱི་ཡར་རྒྱས་ཆེ་རུ་ཆེ་རུ་ཆེ་རུ་གཏོང་ནས་ཕར་གོ་རྟོགས་སྤྲད་ཐུབ་ཀྱི་རེད་བསམ་གྱི་འདུག་མ་གཏོགས་གཞན་དང་པོ་ནས་ཧོབ་ཏེ་ག་ལེ་ང་ཚོ་ཅིག་དབུ་མའི་ལམ་ཟེར་དེ་འདི་འདྲ་རེད་ཟེར་ལབ་བཞག་པ་ཡིན་ན་ཡང་། རྒྱ་མི་གི་ཁོ་རང་ཚོ་གི་ནང་ཁུལ་ལ་ཡང་ཅིག་གསར་འགོད་གསལ་བསྒྲགས་དང་དེ་ཚོ་བྱེད་སྟངས་རེད། ཁོ་རང་ཚོ་གི་ནང་ཁུལ་ལ་ཡང་སློབ་གསོ་རྒྱབ་སྟངས་རེད། དེའི་ཐོག་ནས་ང་ཚོ་ལ་རང་བཞིན་གྱི་གྱེས་འགྲོ་ཡ་ཅིག་ཆགས་འགྲོ་རེད། ཁོ་རང་ནམ་རྒྱུན་གྱི་དྲ་ལམ་གྱི་ཐོག་ལ་འབྲེལ་བ་ཡིན་ན་རང་བཞིན་གྱི་ཤི་འགྲོ་ཡ་ཅིག་ཆགས་འགྲོ་གི་རེད། དེ་མ་ཡིན་པ་བྱས་ནས་ཐབས་ཤེས་རིམ་པས་བཏང་བྱས་ནས་ཆུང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 ་གནས་ཚུལ་ཆུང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 ་བཤད་བྱས་ནས་ཨ་ནི་ང་ཚོ་རིམ་པས་བྱས་ནས་རྒྱ་གཅིག་གིས་གཉིས། གཅིག་གིས་10་ལ་ཁྱབ། གཅིག་གིས་100་ལ་ཁྱབ། འོ་འདུག་སེ་ཁྱབ་ལྟ་བུའི་ཐོག་ལ་འབད་བརྩོན་ཤུགས་ཆེན་པོ་ཅིག་དྲ་ལམ་ཐོག་ནས་བྱེད་ཐུབ་ཡ་ཅིག་འདུག་བསམ་གྱི་འདུག་སོ་སོའི་ངོས་ནས། ལགས་སོ། ད་ང་རང་ཚོ་ཉན་མཁན་རྣམ་པ་དང་ལྟད་མོ་ལྟ་མཁན་རྣམས་ལ་ངོ་སྤྲོད་ཞུ་རྒྱུ་ཞིག་ལ། ད་དེ་རིང་གི་བགྲོ་གླེང་གི་ལས་རིམ་གྱི་ནང་དུ་དབུ་མའི་ལམ་གྱི་ཐད་ནས་བགྲོ་གླེང་ཞུ་བཞིན་པ་ཡིན། དེ་ནས་ང་རང་ཚོ་ལྟ་མཁན་རྣམ་པ་དང་ཉན་མཁན་རྣམ་པ་ཚང་མ་ཡང་ལས་རིམ་འདི་མཉམ་ཞུགས་གནང་ནས་ད་ཁ་པར་བཏང་ནས་ཡོང་ནས་ང་རང་ཚོ་སྐུ་མགྲོན་ལ་ཡང་བཀའ་འདྲི་ཞུ་ཆོག་པ་ཞིག་རེད། དེ་ནས་ད་ལྟ་ང་རང་ཚོ་ཁ་པར་ཅིག་ཡོང་གི་འདུག་ར་ཡིན་ན་ཆད་ཀྱི་འདུག་ཡིན་ན་ད་ལྟ་མུ་མཐུད་དུ་ང་རང་ཚོ་བགྲོ་གླེང་བྱ་བཞིན་གྱི་ཡིན། དེ་ནས་སྤྲུལ་སྐུ་འཇམ་དབྱངས་དབང་ལྡན་ལགས། ད་ད་རུང་དབུ་མའི་ལམ་གྱི་གྲུབ་འབྲས་ཀྱི་ཐད་ནས་བཤད་ན། ད་མི་མང་པོ་ཞིག་གིས་བཤད་ན་ཡང་གྲུབ་འབྲས་ཐོན་གྱི་ཡོད་མ་རེད་གསུང་གི་ཡོད་རེད། ད་མངོན་གསལ་གྱི་རྒྱལ་བ་རིན་པོ་ཆེ་གོང་དུ་གསུང་བཤད་ཀྱི་ནང་དུ་གསལ་བོ་གསུངས་སོང་། ད་གྲུབ་འབྲས་མང་པོ་ཞིག་ཐོན་ཡོད་པ་དེ་གསུངས་སོང་། ད་གྲུབ་འབྲས་དེ་ཚོ་ངོ་སྤྲོད་བྱ་ཡ་སྒང་ལ་ཁྱོད་རང་ཚོ་ལས་ཁུངས་ཀྱི་ངོས་ནས་ལས་འགུལ་ག་འདྲ་ག་འདྲ་ཞིག་སྤེལ་ཡོད་ན། ད་དབུ་མའི་ལམ་གྱི་གྲུབ་འབྲས་ཟེར་གྱི་ཐོག་ལ་བཤད་པ་ཡིན་ན་ཕལ་ཆེར་བཤད་བྱ་མ་རེད། ཕལ་ཆེར་ད་རེས་ཀྱི་དེའི་དུས་ཚོད་ཐུང་ཐུང་ཟིག་ན་རྫོགས་ཐུབ་ཡ་ཅིག་ནམ་ཡང་ཡོད་མ་རེད་བསམ་གྱི་འདུག་ཡིན་ན་ངས་སྡོམ་འདྲ་བོ་ཅིག་བརྒྱབ་བྱས་ནས་ཨ་ནི་དོན་ཚན་གསུམ་འདྲ་བོ་ཅིག་ཐོག་ནས་ཞུས་བཞག་ན་ཏག་ཏག་བསྡད་ཀྱི་རེད་བསམ་གྱི་འདུག་ག་རེ་རེད་ཟེར་ན་ཨ་ནི་དང་པོ་དེ་ང་རང་ཚོ་གི་ནི་ཅིག་དབུ་མའི་ལམ་འདིའི་ཐབས་ལམ་འདི་བྱས་རྒྱུན་བྱས་ནས་ང་རང་ཚོ་གི་བོད་ལ་ཡ་ཅིག་བརྙན་འཕྲིན་འགྲོ་ཡ་རེད། བོད་ལ་འབྲེལ་གཏུག་བྱེད་ཡ་རེད། གང་ལྟར་ནས་གྲོས་མོལ་ཐེངས་དགུ་ཙམ་ཞིག་ན་འདུག་སེ་བཏང་ཐུབ་པ་དེ་ང་རང་ཚོ་གནས་ཚུལ་དེ་གར་གང་། ལགས་སོ། ང་རང་ཚོ་གི་སི་ཀའི་ཕི་གི་བརྒྱུད་ལམ་དེ་ཆད་བཞག་ཡ་འདྲ་བོ་ཞིག་འདུག་སི་ཀའི་ཕི་གི་བརྒྱུད་ལམ་དེ་ང་རང་ཚོས་ཡང་བསྐྱར་མཐུད་ནས་ད་མུ་མཐུད་དུ་བགྲོ་གླེང་བྱ་གི་ཡིན། ད་གོང་དུ་ངོ་སྤྲོད་བྱས་པ་ལྟར་དེ་རིང་གི་བགྲོ་གླེང་གི་ལས་རིམ་ནང་དུ་དབུ་མའི་ལམ་གྱི་ཐད་ནས་བགྲོ་གླེང་བྱེད་བཞིན་པ་དང་། ད་ལྟ་གོང་དུ་ནས་ད་ང་རང་ཚོ་སྐུ་མགྲོན་གྱི་དབུ་མའི་ལམ་གྱི་གྲུབ་འབྲས་ཀྱི་ཐད་ནས་ངོ་སྤྲོད་བྱེད་བཞིན་པ་ཡིན། ད་རེ་ཞིག་ནས་ད་རུང་ང་རང་ཚོ་ལྟད་མོ་ལྟ་མཁན་ཚང་མ་གིས་ཡང་སོ་སོ་གི་བསམ་ཚུལ་བརྗོད་ཆོག་གི་ཡིན། དང་པོ་དེ་ང་རང་ཚོའི་ཁ་པར་ཞིག་ལེན་གི་ཡིན། བཞུགས་སྒར་རྡ་རམ་ས་ལ་ནས་བློ་བཟང་ལགས་རེད་འདུག་བློ་བཟང་ལགས། ང་རང་ཚོ་དྲི་བ་ཡིན་ན་ཡང་བསམ་ཚུལ་ཡིན་ན་ཡང་མདོར་བསྡུས་ཤིག་གསུང་གནང་ན། ང་ལགས་སོ། ང་དྲི་བ་ཅིག་ཡོད། ཨ་ནི་ད་ལྟ་དྲི་བ་རེད། རིན་པོ་ཆེ་ཡིན་ཡ། སྤྲུལ་སྐུ་འཇམ་དབྱངས་ལགས། ད་ལྟ་ད་དེ་ཡོད། ཨ་ནི་དབུ་མའི་ལམ་དེ་ཡ་100%བོད་མི་ཡང་མང་པོ་ཟིན་ཡོང་དེ་གནས་མང་པོ་ཡོང་དེ་ད་སོ་ཅིག་ས་བཅད་དེ་ནི་དབུ་མའི་ལམ་ལ་ཟེར་ད་ཧ་གོ། ཨ་ནི་རྒྱལ་སྤྱིའི་ཐོག་གི་ནང་དུ་ཟེར། ཡིན་ངས་བལྟས་པ་ཡིན་ན། ད་བོད་མི་མང་ཆེ་བ་ཟིག་དབུ་མའི་ལམ་ཟེར་ཡ་དེ་ཅི་དང་གོ་རྟོགས་རོ་ག་རེ་ཡོང་གི་ཡོད་རེད་ཞེས་པ་ཡིན་ན་ཡང་། ཨ་ནི་གི་ང་ཚོ་མི་ཟེར་གི་ག་རེ་ཟེར་ན་ད་ ཁ་པར་བཏང་མཁན་རྣམ་པ་དེ་སོ་སོ་གི་བསམ་ཚུལ་ཅིག་གསུང་གནང་ན། ད་ལྟ་ང་རང་ཚོ་སྐུ་མགྲོན་གི་བརྒྱུད་ལམ་འདི་ཆད་སོང་། ཝེ། ལོ། བསམ་ཚུལ་དེ་གསུང་ཡ་ཡོད། འོ་དེ་ཡིན་ནི་དེ། དེ་ཅི་ནས་གོ་རྟོགས་དེ་སླེབས་དགོས་རེད། དབུ་མའི་ལམ་གྱི་རྒྱབ་སྐྱོར་ག་འདྲ་ཞིག་གནང་དགོས་དེའི་སྐོར་ཞིག་དེ་དྲི་བ་ཞིག་ཡིན། དེ་ ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ངའི་དྲི་བ་ད་ཧ་གོ་སོང་། དེ་ནས་ངས་སྤྲུལ་སྐུ་འཇམ་དབྱངས་དབང་ལྡན་ལགས་ཡག་པོ་ཞིག་གསན་གྱི་ཡོད་ན་ད་ལྟ། ལོ། ང་ད་ཡང་བསྐྱར་ཁ་པར་ཅིག་ལེན་གྱི་ཡིན། དེ་ནས་བལ་ཡུལ་ནས་རྡོ་རྗེ་ལགས་ཀྱིས་ཁ་པར་བཏང་གི་འདུག་རྡོ་རྗེ་ལགས་མདོར་བསྡུས་ཤིག་གསུང་རོགས་གནང་། ལགས་སོ། ད་ནི་ངའི་དྲི་བ་དེ་དེ་ཡིན་ལགས། ད་ལྟ་ང་ཚོ་དབུ་མའི་ལམ་ཅིག་དང་ཨ་ནི་རང་སྲིད་རང་སྐྱོང་ཟེར་གྱི་སྐད་ཆ་ཞིག་ཡོད་རེད། ད་རང་སྲིད་རང་སྐྱོང་དེ་དང་དབུ་མའི་ལམ་དེ་གཉིས་ལ་ཨ་ནི་ཁྱད་པར་འདྲ་བོ་ཅིག་ག་འདྲ་འདྲ་བོ་ཅིག་ཡོད་རེད་ཅིག་བཀའ་འདྲི་ཞུ་ཡ་ཡིན་ལགས། ལགས་སོ། ལགས་སོ། ཧ་གོ་སོང་། ཨ་ནི་སྤྲུལ་སྐུ་འཇམ་དབྱངས་དབང་ལྡན་ལགས། ད་ལྟ་གོང་དུ་དྲི་བ་གཉིས་སླེབས་སོང་། དྲི་བ་དང་པོ་དེ་བཞུགས་སྒར་རྡ་རམ་ས་ལ་ནས་རེད། དྲི་བ་དེ་ང་རང་ཚོས་ག་རེ་བྱས་ནས་དབུ་མའི་ལམ་ལ་རྒྱབ་སྐྱོར་བྱ་དགོས་ཀྱི་རེད་ལབ་ཡ་དེ་རེད། ད་དྲི་བ་གཉིས་པ་དེ་བལ་ཡུལ་ནས་རྡོ་རྗེ་ལགས་རེད། རྡོ་རྗེ་ལགས་ཀྱིས་ད་དབུ་མའི་ལམ་དང་རང་སྲིད་རང་སྐྱོང་གི་བར་གྱི་ཁྱད་པར་ག་རེ་རེད་ཟེར་ནས་ད་དྲི་བ་དྲི་གི་འདུག་དེ་གཉིས་ཀ་མདོར་བསྡུས་ལན་མདོར་བསྡུས་ཤིག་གནང་རོགས་གནང་། ལགས་སོ། དབུ་མའི་ལམ་ཟེར་དེ་ག་རེ་བྱས་ནས་རྒྱབ་སྐྱོར་བྱེད་དགོས་རེད་ཟེར་ལབ་པ་ཡིན་ན། དབུ་ དབུ་མའི་ལམ་ཟེར་དེ་གོ་རྟོགས་རྙེད་བྱས་ནས་དབུ་མའི་ལམ་ཟེར་དེ་ང་ཚོ་གི་ཅིག་བོད་པ་གི་ད་ལྟའི་ཁ་ཚ་དགོས་གཏུགས་ཀྱི་ཕན་ཐོགས་ཆེན་པོ་ཅིག་ཡོང་གི་ཡོད་པ་དང་། བོད་ལ་དངོས་གནས་དྲང་གནས་ད་ལྟའི་གི་ཛ་དྲག་འདི་ང་ཚོ་སྐྱོབ་ཐབས་ཀྱི་ཐོག་ལ་ཐབས་ཤེས་དེ་ལས་ཡག་པ་ཅིག་མེད་པ་ཡིན་ཙང་། དེ་འདྲའི་གི་ངེས་པ་རྙེད་པའི་ཐོག་ནས་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་དགོས་ཀྱི་རེད་བསམ་གྱི་ཡོད། དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་སྟངས་ཅིག་བཤད་ཀྱི་འདུག་ཨ་ནི་བལ་ཡུལ་དེ་གི་བཤད་པ་ཡིན་ན། ག་རེ་ཟེར་ན་རང་སྲིད་རང་སྐྱོང་ཟེར་དེ་སྤྱིར་བཏང་རྒྱ་མི་གི་ད་ལྟའི་གི་ཆ་ལ་རང་སྲིད་རང་སྐྱོང་ཟེར་ཅིག་སྤྲད་ཡོད་རེད། ང་ཚོ་གི་ཅིག་བོད་རིགས་རང་སྲིད་རང་སྐྱོང་ཟེར་དེ་ཡོད་གི་ཅིག་སྤྲད་ཡོད་རེད། དེ་ཙམ་མ་རེད། ང་ཚོ་གི་རང་སྲིད་རང་སྐྱོང་ཟེར་ན་འདྲ་དབུ་མའི་ལམ་ཟེར་དེ་ང་ཚོ་གི་ཅིག་ངོས་ནས་བཤད་བསྡད་དེ་ག་འདྲ་ཅིག་རེད་ཟེར་ན། ང་ཚོས་ཟེར་བསྡད་དེ་ཨ་ནི་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཟེར་དེ་དང་ཨ་ནི་དབུ་མའི་ལམ་ཟེར་དེ་གཉིས་ཀ་ཁྱད་པར་ཡོད་མ་རེད་བ། དེ་གཅིག་པ་རེད་ཞུ་ཡ་ཡིན། ད་ཁོང་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་ཨ་ནི་ད་ལྟའི་གི་རྒྱ་ནག་བཅའ་ཁྲིམས་ལ་གསལ་བསྡད་ཀྱི་རང་དབང་ཆ་ཚང་ཡོད་བསྡད་ཀྱི་དེ་འདྲའི་གི་རང་སྲིད་རང་སྐྱོང་ཅིག་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཅིག་ཡོང་བ་དེ་ཨ་ནི་དབུ་མའི་ལམ་གྱི་ཐང་ལ་དབུ་མའི་ལམ་ལ་དེ་རེད། ད་ཨ་ནི་རང་སྲིད་རང་སྐྱོང་ཟེར་དེ་དེ་རེད་ཞུ་ཡ་ཡིན། ང་ཚོ་གཞུང་གི་བཤད་དེ། ལགས་སོ། ད་ང་རང་ཚོ་དེ་ཊོ་རོན་ཊོ་ནས་བློ་བཟང་ལགས་ཀྱིས་བཤད་པ་གནང་གི་འདུག་བློ་བཟང་ལགས་བསམ་ཚུལ་ཡིན་ན་དྲི་བ་ཡིན་ན་མདོར་བསྡུས་ཤིག་གསུང་རོགས་གནང་། བཀྲ་ཤིས་བདེ་ལེགས། ངས་ད་ལྟ་ངས་དྲི་བ་ཅིག་ཕུལ་ཡ་ཡིན། དྲི་བ་དེ་དང་པོ། ག་རེ་ཟེར་ན་ང་ཚོ་ད་ལྟའི་ད་རེས་ཀྱི་བརྗོད་གཞི་དེ་དབུ་མའི་ལམ་གྱི་ཡིན་དུས་བརྗོད་དེ་དབུ་མའི་ལམ་གྱི་སྤྱི་དོན་གྱི་གོ་དོན་དང་ཁྱེད་ཀྱི་བྱུང་རབས་ད་ག་ནང་བཞིན་ཚིག་གློ་བུར་བ་དུ་བྱུང་བ་མེད་པ་ཅིག་ང་ཚོ་དམངས་གཙོ་གི་ལམ་ནས་གཏན་འབེབས་པ་ཅིག་ཡིན་སོང་ཙང་དེའི་ཐོག་ལ་ངས་ད་ལྟ་དྲི་བ་རྡོག་རྡོག་འདི་བོད་མི་བོད་ཆོལ་ཁ་གསུམ་ཚོགས་འདི་ད་ཅིག་རང་སྐྱོང་ལྗོངས་གཅིག་གི་འོག་ལ་ཟེར་དེ་བརྗོད་དེ་མི་རིགས་ས་ཁུལ་རང་སྐྱོང་དང་མི་རིགས་རང་སྐྱོང་གཉིས་ཀྱི་བར་ལ་ཁྱད་པར་ག་འདྲ་བྱེད་ཀྱི་ཡོད་པ་དེ་ཐོག་ལ་ང་འགྲེལ་བཤད་རྐྱང་རོགས་གནང་ཟེར་བ་རེད། ལགས་སོ། ད་མི་རིགས་རང་སྐྱོང་དང་ས་གནས་རང་སྐྱོང་གི་སྐོར་རེད། དེ་ནས་ད་མ་ལངས་པའི་སྔོན་ལ་དང་པོ་དེ་རྡ་རམ་ས་ལ་ནས་ཚེ་རིང་ལགས་ཀྱིས་ཁ་པར་བཏང་གི་འདུག་ཚེ་རིང་ལགས་གསུང་རོགས་གནང་། ཁྱེད་ལ་ཡ་ཨ་ནི་དྲི་བ་ཞུ་ཡ་གཅིག་ལ་ཡ། ད་ལྟ་དེ་ཁོང་གི་གསན་གྱི་འདུག་གས། གོ་གི་འདུག་གོ་གི་འདུག་གསུང་རོགས་གནང་། ཨ་ནི་ཁོང་ད་ལྟ་དེ་གའི་ཨ་ནི་དབུ་མའི་ལམ་ལས་འགུལ་ཁང་གི་ཨ་ནི་འགན་འཛིན་ཡིན་གསུང་གི་འདུག་ཨ་ནི་ཁོང་གིས་ད་ལྟ་དེ་ཨ་ནི་ད་རྒྱ་མི་ལ་ཕར་འབྲེལ་བ་བྱེད་དུས་ཙམ་པ་ཨ་ནི་རྒྱ་སྐད་ཤེས་མཁན་གྱི་ཨ་ནི་ཅིག་ཨ་ནི་དེ་འདྲའི་བརྒྱུད་ནས་གོ་རྟོགས་སྤེལ་དགོས་གསུང་གི་འདུག་ཨ་ནི་གལ་སྲིད་ཨ་ནི་རྒྱ་སྐད་དབུ་མའི་ལམ་གྱི་ཨ་ནི་ལས་འགུལ་ཁང་གི་འགན་འཛིན་ཅིག་གི་ངོས་ནས་རྒྱ་སྐད་དང་དེ་འདྲ་ཡག་པོ་ཤེས་ཀྱི་མེད་པ་ཡིན་ན་ཨ་ནི་རྒྱ་མི་དང་འབྲེལ་བ་ག་འདྲས་བྱས་ཡོད་ན་བྱས་ནས་དྲི་བ་དེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ང་རང་ཚོ་སྐུ་མགྲོན་དེ་ཁྲི་ཀ་འཇམ་དབྱངས་ཡོན་ཏན་ལགས་ཡིན། ཁྲི་ཀ་འཇམ་དབྱངས་ཡོན་ཏན་ལགས། དེ་དྲི་བ་དང་པོ་དེ་ཊོ་རོན་ཊོ་ནས་བཏང་མཁན་གྱི་བློ་བཟང་ལགས་རེད། མི་རིགས་རང་སྐྱོང་དང་ས་གནས་རང་སྐྱོང་གི་ཁྱད་པར་ག་རེ་ཡིན་པ་དེ་ཞིག་འདྲི་གི་འདུག་དེ་ལ་བཀའ་ལན་ཞིག་གནང་རོགས་གནང་། ལགས་སོ། མི་རིགས་གཅིག་སྒྲིལ་གྱི་རང་སྲིད་རང་སྐྱོང་ཟེར་དེ་མི་རིགས་ཡོངས་སུ་རྫོགས་པ་ལ་གཅིག་གི་རང་སྲིད་རང་སྐྱོང་ཟེར་ཡ་དེ་ལབ་ཡོད། དེ་ཡིན་ནི་ང་ཚོ་གི་བོད་དོན་དབུ་མའི་ལམ་ཟེར་ཡ་དེ་རེད། ས་གནས་རང་སྐྱོང་ཟེར་དེ་ད་ལྟ་རྒྱ་མི་ཁོ་རང་ཚོ་གི་ཁ་ཤས་བགོ་བཤའ་འདྲ་བརྒྱབ་བཞག་ཡོད་རེད་མ་གཏོགས་ས་གནས་ཀྱི་རྩ་ནས་ང་ཚོ་རང་སྐྱོང་རྩོད་ཡ་རེད། བོད་རིགས་ཡོངས་སུ་རྫོགས་པ་ལ་ས་ཆ་གཅིག་གི་འོག་ལ་ས་ཆ་དངོས་གནས་དྲང་གནས་ང་ཚོ་གི་བོད་རིགས་ཡོངས་སུ་རྫོགས་པ་ས་ཆ་གཅིག་རེད། དེའི་ཐོག་ལ་ཡང་ས་ཆའི་ཆ་ནས་རང་སྐྱོང་གཅིག་རྩོད་ཡ་རེད། ད་ཡིན་ན་ཡང་ད་ལྟ་གི་རྒྱ་མིས་བགོ་བཤའ་བརྒྱབ་པ་ནང་བཞིན་བྱས་ནས་ཁྱོད་ཚང་གི་ས་ཆ་གི་དེའི་རང་སྐྱོང་གི་དྲི་བ་བཏོན་པ་ཡིན་ན་དེ་མ་རེད་ཞུ་ཡ་ཡིན། དེ་གཉིས་ཁྱད་པར་ཤུགས་ཆེན་པོ་ཡོད་རེད། དེ་མ་ཡིན་པ་གཞན་སྤྱིར་བཏང་བོད་ས་ཡོངས་སུ་རྫོགས་པ་ཟེར་ལབ་ཀྱི་ཡོད་ན་བོད་ས་ཡོངས་སུ་རྫོགས་པ་རང་སྐྱོང་གཅིག་རེད། དེ་ཡང་ས་གནས་རང་སྐྱོང་ས་གནས་གཅིག་པ་ཆགས་ཀྱི་རེད་ཞུ་ཡ་ཡིན། ལགས་སོ། ཁྲི་ཀ་འཇམ་དབྱངས་ཡོན་ཏན་ལགས། ད་གོང་ནས་ང་རང་ཚོས་དེ་ངོ་སྤྲོད་བྱས་ཡའི་སྒང་ལ་ཁྱེད་ངོ་སྤྲོད་བྱས་ཡའི་སྒང་ལ་གྲུབ་འབྲས་དེ་དབུ་མའི་ལམ་གྱི་གྲུབ་འབྲས་དེ་དོན་ཚན་གསུམ་གྱི་སྒང་ནས་བཤད་མཁན་ང་རང་དུས་ཚོད་བྱུང་མ་སོང་། མདོར་བསྡུས་ཅིག་མགྱོགས་པོ་མགྱོགས་པོ་ཞིག་གསུང་རོགས་གནང་། ལགས་སོ། ཐུགས་རྗེ་གནང་། དེ་རེད་ནི། གྲུབ་འབྲས་ཟེར་དང་ཨ་མ་ང་ཚོ་གི་ཞུས་བཞག་པ་ཡིན་ན། རྡོག་རྡོག་ཞུས་ཡིན་ན་ག་རེ་རེད་ཟེར་ན། ཨ་ནི་ཅིག་བོད་རྒྱ་གི་འབྲེལ་མོལ་གྱི་ཐོག་ནས་ཐེངས་དགུ་ཙམ་ཞིག་ན་ང་རང་ཚོ་གི་གནས་ཚུལ་ཕར་གསལ་པོ་ཅིག་སྐྱེལ་ཡ་བྱུང་ཡོད་རེད། ད་རྒྱ་མི་གི་གསལ་སྐྱེལ་ག་ལ་གང་ཐུབ་བྱུང་ཡོད་རེད་བསམ་གྱི་འདུག་ང་ཚོ་གི་ཅིག་ཨ་ནི་འདི་ནས་ང་རང་ཚོ་གྲུབ་འབྲས་བྱུང་མ་སོང་ཟེར་ཁ་ཐུག་ལ་ཨ་ནི་ཅིག་རང་མིང་དོན་མཚུངས་པའི་རང་སྐྱོང་ཆ་ཚང་ཅིག་རག་མ་སོང་ཟེར་དེ་འདྲའི་ལབ་ཡོད་ན། གྲུབ་འབྲས་དེ་འདྲའི་ཅིག་ངོས་འཛིན་བྱེད་ཀྱི་ཡོད་ན་དེ་དཀའ་ལས་ཁག་པོ་རེད། ང་ཚོ་མི་རིགས་ཀྱི་འཐབ་རྩོད་ཅིག་ཡིན་པ་ཡིན་ཙང་དེའི་ཐོག་ནས་ང་ཚོ་ཕར་ག་ལ་གང་ཐུབ་གནས་ཚུལ་སྐྱེལ་ཡ་བྱུང་རེད། སུ་ར་གནས་ཚུལ་ག་ལ་གང་ཐུབ་རག་ཡོད་རེད། དོན་ཚན་དང་པོ་དེ་དེ་རེད། གཅིག་རེད། གཉིས་པ་དེ་ག་རེ་རེད་ཟེར་ན་ཕྱི་རྒྱལ་ཡུལ་གྲུ་ཁག་ཡོངས་སུ་རྫོགས་པ་གི་ཨ་ནི་གཅིག་རྒྱལ་ཁབ་ཡིན་ན་རེད། ཨ་ནི་ཚོགས་པ་ཁག་ཡིན་ན་རེད། ཚང་མས་གི་ཐོག་ནས་བོད་ཀྱི་ཐོག་ལ་བོད་དོན་གྱི་ཐོག་ལ་རང་དབུ་མའི་ལམ་ཟེར་ནས་འཐབ་རྩོད་དེ་བྱེད་འོང་དུས་ཀྱི་དེ་ཆོས་ཀྱི་དོན་དམ་པའི་ཐོག་ནས་རྒྱབ་སྐྱོར་བྱེད་ཆོག་ཡ་ཅིག་གི་གནས་ཚུལ་ཅིག་ཆགས་ཡོད་རེད་ཞུ་ཡ་ཡིན། རེད། ཨ་ནི་གསུམ་པ་དེ་ཨ་ནི་རྒྱ་རིགས་མི་མང་ཚོས་ཀྱི་ཡང་ཧ་ཅང་གི་རྒྱབ་སྐྱོར་ཤུགས་ཆེན་པོ་ཡོང་གི་རེད། ལགས་སོ། ཐུགས་རྗེ་ཆེ། སྤྲུལ་སྐུ་འཇམ་དབྱངས་ཡོན་ཏན་ལགས་ཐུགས་རྗེ་ཆེ། ད་ང་རང་ཚོའི་དུས་ཚོད་ཀྱང་ངེས་ནས་མཚམས་འཇོག་དགོས་བྱུང་སོང་། དེ་རིང་ངས་གོང་དུ་བཅར་འདྲི་ཞུ་ས་ནི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་འགན་འཛིན་ད་སྤྲུལ་སྐུ་འཇམ་དབྱངས་ཡོན་ཏན་ལགས་ཡིན། ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཨི་ཊ་ལི་དང་སུད་སི་ལ་ཆིབས་བསྒྱུར་མཛད་བཞིན་པའི་མཛད་འཆར་དང་འབྲེལ་བའི་སྐོར་ལ་བགྲོ་གླེང་ཞུ་རྒྱུ་ཡིན། ད་དེ་རིང་གི་ཆེད་དུ་གདན་འདྲེན་ཞུས་པའི་སྐུ་མགྲོན་སྤྲུལ་སྐུ་འཇམ་དབྱངས་ཡོན་ཏན་ལགས་ཀྱིས་ཀུན་གླེང་གི་ནང་དུ་སོ་སོའི་སྒེར་གྱི་ལྟ་ཚུལ་ལྷུག་པོར་བརྗོད་པ་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ་རྣམ་པ་ཚོས་ཁ་པར་བཏང་ནས་ལས་རིམ་ནང་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ།